དག་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བསོད་ནམས་རྒྱ་ཆེན་པོ་འདི་དག་ནི། དུས་གསུམ་གཤེགས་པ་ཡི། རྗེས་སུ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། དྲུག་དཀར་རྒྱལ་པོ་སྐྱེ་སྤྲུལ་པའི་དུང་དཀར་ལྷ་མོ། ཤིན་ཏུ་མ་བོར་བར། ཀུན་ཁྱབ་པ་མཛོད་བདེ་བར། ཅི་སྟེ་ཇོ་བོ་མ་བཏང་ཞིག། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་སྐུ་རྗེ་དང་བཅས། ཡན་ལག་དྲུག་ཅུ་དབྱངས་ལྡན་གསུང་། གྲུབ་མཐའ་ཞི་ཁྲོ་སྙིང་པོ་ཉིད་ལ། ལས་ཀྱི་འཕྲོ་ལ་སྒྲོལ་མཛད་ཅིང་། མ་རིག་མུན་སེལ་གདུང་བ་ཡི། བཤེས་གཉེན་མཆོག་ཁྱེད་རབ་བསྟེན་ནོ། དེ་ནས་བདག་ཅག་ས་བཅུ་དང་བཅས། ཡོན་ཏན་དྲུག་ཅུ་རྒྱ་མཚོས་བཏུལ་བའི་སྐུ། བཅུ་ཕྲག་12་ཉིད་དེ། བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། དོན་གྲུབ་པ་ལས་བྱུང་བ་ཡི། དགེ་བ་བདག་གིས་གང་བསགས་པ། དེས་ནི་སྐྱེ་བ་ཐམས་ཅད་ཀྱི། བདེ་ཞིང་ཤེས་རབ་ཐོབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་བའོ། ས་གཞི་སྤོས་ཤེལ་ལྗོན་ཤིང་མེ་ཏོག་སྦྲང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ཡི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་བདེ་བ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། སྟོང་པ་ཉིད་ཀྱི་ཡེ་ཤེས་དབྱིངས་སུ་རོལ་བའི་བྱང་ཆུབ་སེམས་ཀྱི་ལྷ། འཇམ་དཔལ་དཔའ་བོ་རྣམས་དང་སྐུ་ཡེ་ཤེས་ལྔ་ཡི་རང་བཞིན་ལས། ཕུང་ཁམས་སྐྱེ་མཆེད་ཆོས་ཐམས་ཅད་གདོད་ནས་རྣམ་དག་ཀུན་བཟང་ཀློང་། ལོག་པར་སྨྲ་བ་གཟའ་སྐར་རྣམས། ཕྱོགས་དུས་གནས་ཀྱི་དཀྱིལ་འཁོར་ཆེར། རྟེན་འབྱུང་བསམ་གྱིས་མི་ཁྱབ་པ། ཀུན་ཀྱང་ཡེ་ཤེས་རོལ་པར་འཆར། ཡང་དག་དོན་རྟོགས་མཉམ་པ་ཉིད། ལྷུན་གྲུབ་དེ་བཞིན་ཉིད་དུ་རྫོགས། ཨཱརྱ་མི་རྫོགས་ཤྲཱི་སྒྲོལ་མ་བྲན་དུ་གྱུར་ན་གརྦྷ་ཨཱཿ། འདི་ལྟར་ཆོས་སྲིད་རྒྱུན་འདས་པས། སྣང་སྲིད་ཐམས་ཅད་མཐུན་པར་འཆར། གདུག་པའི་གནོད་པའི་མི་ཡང་མེད། ཡི་གེ་རྣམས་ཀྱི་སྙིང་ཏིག་འདི་ལ་གང་གིས་འབད་པ་དེ། གནས་སྐབས་རྒུད་པ་ཀུན་ཞི་ཞིང་། མཐར་ཐུག་འབྲས་བུ་ལྷུན་གྲུབ་སྐུ། འཇམ་དཔལ་ཡེ་ཤེས་སེམས་དཔའ་འགྲུབ། ཟླ་བའི་སྐུ་དང་གསུང་གི་ཞབས་དང་མི་ཡི་མགྲིན་པ། ཆུ་གཏེར་དཔལ་ལྡན་གཞོན་ནུའི་སྣ་ཚོགས་དང་། ཕྲག་པ་དྲུག་དང་ཉི་མའི་དཔུང་པ། རྒྱལ་བའི་ཕྱག་བཞི་པདྨ། སྟོང་པ་དྲུག་དང་མེ་ཡི་ཚིག་ཞབས་དག་གིས་ནི་ཟླ་བ་ཉི་མ་གསལ། སའི་དཀྱིལ་འཁོར་དག་ལ་བདུད་དང་དྲག་པོ་གྲགས་པ་ཞི། རོལ་པས་མནན་པས་སེམས་མེད་སྲིད་པ། མཉམ་པ་དུས་ཀྱི་འཁོར་ལོ་གཅིག་པོ་དེ་ལ་བདག་ཕྱག་འཚལ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་གསོལ་བ་འདེབས། འོ་ལགས་སོ། ད་ད་ལྟ་སྐབས་སུ་བབ་པ་ཨ་ནི་བེ་དཀར་དགོངས་དོན་གཤིན་རྗེ་ཁྱེད་ཐུར་བྱེད་དུས་ཀྱི་དེད་དཔོན་བཟང་ངན་འབྲས་བུ་འདོན་ཐབས་ཀྱི་གོ་རིམ་ལག་ཏུ་བླང་ཕྱོགས་སུ་བྱས་ནས། ད་ང་ཚོས་གཤིན་རྗེ་གི་ལག་ལེན་སྐོར་ལ་ད་མར་ཞུ་གི་ཡོད་རེད། ད་གཤིན་རྗེ་གི་ལག་ལེན་སྐོར་ལ་ཞུ་ཡས་ཀྱི་ད་ལྟ་སྐབས་ཐོག་གི་ད་ང་ཚོ་ཕྱག་དཔེ་འདི་ཨ་ནི་བེ་དཀར་དགོངས་དོན་གཤིན་རྗེ་ཁྱེད་ཐུར་བྱེད་དུས་བྱས་ནས་ད་ལྟ་རྒན་ཡེ་ཤེས་ཆོས་འཕེལ་ལགས་ཀྱིས་ཚུར་བསྡུ་སྒྲིག་གནང་བཞག་པ་འདི་རེད། ད་འདི་ཆ་ཚང་ཤོས་ཆགས་བསྡད་ཀྱི་ཡོད་རེད་པ། འདི་རེད། འདི་དུས་སྐབས་ལ་རྩ་བའི་ཁ་སང་རྒན་ངེས་དོན་རབ་རྒྱས་ལགས་ཀྱིས་གཞུང་གི་ཚིག་དོན་དང་ད་ལྟ་དེད་དཔོན་གབ་ཚིག་བོར་སྟངས་ད་ལྟ་འགྲེལ་བཤད་ཆ་ཚང་ཅིག་འདུག་ཁྲིད་ཟིན་པ་རེད། དེ་རིང་ད་ངས་ཁྱེད་རྣམ་པ་ཚོ་ལ་ལག་ལེན་གྱི་སྐོར་ནས་ད་གཤིན་རྗེ་ལག་ཏུ་ལེན་དགོས་ཀྱི་ཡོད་ན། ད་ང་ཚོ་ག་འདྲས་ཡང་ཅིག་ལག་ལེན་ག་འདྲས་ལག་ལེན་ཟེར་དུས་ཙམ་པ་ལ་སྤྱིར་བཏང་གཞུང་ནང་བསྟན་བཞག་པ་ཚང་མ་ལག་ལེན་རེད་བ། ཡིན་ན་ཡང་ད་སྐབས་སུ་བབ་པ་ལག་ལེན་ཟེར་དེ་ཡང་ཡུལ་དང་དུས། ཡུལ་དུས་གནས་སྐབས་དང་བསྟུན་ནས་ལག་ལེན་དེ་ཡང་ཤེས་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ལག་ལེན་གྱི་རིམ་པ་ཟེར་བྱས་ནས། ད་དེ་ཕ་གིའི་གཞུང་ནང་བསྟན་པ་དེ་དང་ལག་ལེན་གྱི་བར་དུ་ལ་ཡ་ད་གོ་རིམ་གྱི་ཐོག་ནས་ཡར་མར་འགྱུར་ལྡོག་གཏང་དགོས་ཡ་དང་ཚིག་སྦྱོར་གྱི་ཐད་ནས་ཡིན་ནའི་རེད། ཨ་ནི་ཡང་ད་དུས་ཚོད་ད་ལྟའི་དུས་ཚོད་ཀྱི་གནས་སྟངས་དང་གང་ཟག་བརྩི་བྱ་སའི་གི་ཡུལ་གྱི་ད་གཙོ་བོ་དེ་ཡང་ང་ཚོ་ད་ལྟ་ནམ་རྒྱུན་ཆ་ཅན་ང་ཚོ་སྔ་མ་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ཟེར་དུས་ཚོད། ག་རེ་བྱས་ནས་ལོ་ཐོ་རྒྱས་འབྲིང་བསྡུས་གསུམ་གྱི་རྣམ་གཞག་བཞག་པ་རེད་ཟེར་དུས་སྐབས་ལ། ཨ་ནི་གཅིག་དེ་ཕར་ཕྱོགས་ལོ་ཐོ་ལྟ་མཁན་དེ་གི་མཁྱེན་ཡོན་ཅིག་ཡོད་རེད་བ། རེད་བ། རྣམ་དཔྱོད་དང་མཁྱེན་ཡོན་ཆེ་ཆུང་གི་དབང་གིས་ལོ་ཐོ་རྒྱས་འབྲིང་བསྡུས་གསུམ་དང་། ཨ་ནི་ད་ག་ནང་བཞིན་གྱི་ཡང་ཁོའི་གི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་འདི་ཚང་མས་ཅིག་བེད་སྤྱོད་བཏང་ཐུབ་ཡ་ཅིག་ད་གས་མ་རེད་བ། གནའ་སྔ་མོ་ཡིན་ན་ཅིག་ཕར་བྲིས་ནས་མར་བཤུས་ནས་ཅིག་དགོས་ཡ་དང་། འདི་ཁོ་ནས་ཅིག་མཐུན་རྐྱེན་ཆ་ནས་གང་ལ་གང་འཚམ་དགོས་ཀྱི་ཡོད་རེད། ད་པེ་ཤག་གི་ཐོག་ནས་ཏོག་ཙམ་མེད་པ་ཡིན་ན་བླུ་ཡོན་ཞུ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་འོ་དེ་འདྲས་ཀྱི་ཡོད་པ་ནང་བཞིན་ད་རྩིས་ ང་ཚོ་གི་ཚེ་རབས་ལས་རྩིས་ཡིན་ནའི་རེད། བག་རྩིས་གཤིན་རྩིས་ག་རེ་རྩིས་བྱེད་ག་རེ་བྱས་པ་ཡིན་ནའི་ང་ཚོ་ཡང་དེའི་བབ་དང་བསྟུན་ནས་རེད་བ། ང་ཚོ་གི་རིམ་གྲོ་དེ་ཚོ་མར་ཕབ་ཀྱི་ཡིན་ནའི་འདྲ་རེད་བ། ཨ་ནི་ཁོ་མི་དེའི་གི་ད་སྤྱིར་བཏང་ད་ལྟ་ང་ཚོ་འདི་ཡོད་རེད། ཕར་ཕྱོགས་ལ་རིམ་གྲོ་ཆེ་ཆུང་ཕབ་མ་ཕབ་ཟེར་དེ་འདུར་ཐང་ཆེ་ཆུང་ཟེར་དེ་རེད། གཤིན་རྩིས་ཀྱི་སྐབས་ལ་ཡིན་ན། འདུར་ཐང་ཆེ་ཆུང་འདི་འདུར་ཐང་ཆུང་ངུ་ལས་མེད་པ་ཡིན་ན་ཕར་ཕྱོགས་དེ་ལ་རིམ་གྲོ་རྒྱས་པོ་ཞེ་པོ་ཅིག་ཕབ་པ་ཡིན་ནའི་ཨ་ནི་སྐབས་ཐོག་ལ་ཡ་ཁོ་རང་ལ་ཡ་གནད་དུ་སྨིན་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཕོ་བའི་མེ་དྲོད་ཟེར་དགོས་ར། ང་ཚོ་ཁ་ལག་ལྟར་མ་སོང་སོ་སོའི་ཕོ་བ་གི་ཆུ་ཚོད་ཅིག་ཨ་ནི་སོ་སོས་ཟ་དགོས་ར་བ། ད་ང་ལ་དཔལ་འབྱོར་གྱི་ཆ་རྐྱེན་ཡོད་ཟེར་ལབ་བྱས་རེད་བ། ཨ་ནི་དཔེ་དེ་བཅུད་དང་ལྡན་པའི་གི་ཁ་ལག་དེ་ནི་དཔེ་ཞེ་པོ་ཅིག་དེ་འདྲ་ཟས་བསྡད་པ་ཡིན་ན་ཕོ་བ་གི་ཟ་འཇུ་ཐུབ་ཀྱི་མི་འདུག་བ། འདི་ཚོ་དཔེ་འདྲ་པོ་རེད། དེ་ཡིན་དུས་སྐབས་ལ་ཁོ་རང་འདུར་ཐང་ཟེར་མཁན་ཅིག་ཁོ་རང་གཤིན་རྩིས་ཀྱི་ནང་ལ་འདུར་ཐང་ཆེ་ཆུང་ཟེར་མཁན་ཅིག་འདུག་བ། འདུར་ཐང་རིམ་པ་ཇི་ལྟར་དགོས་ཟེར་ཏེ་འདུར་ཐང་ཟེར་ཏེ་འོ་དེ་འདྲས་ཀྱི་ཡོད་རེད། བྱས་ཙང་འདི་ལ་ལྟོས་ནས་དེ་ཡང་ལྟ་དགོས་ཀྱི་ཡོད་རེད། མ་ཟད་རྩིས་བྱེད་མཁན་གྱི་ད་རྩིས་ཞུ་མཁན་དེ་གང་ཟག་དེའི་གི་གནས་སྟངས་ལ་ལྟ་ནས་དེང་སང་དུས་ཚོད་ལ་ལྟ་ཡོད་ན་ཨ་ལེ་ང་ལ་ད་ལྟ་ཅིག་རྩིས་ཀྱི་ཐོག་ལ་རྒྱུས་ཡོད་མེད་དང་ཡང་གཅིག་གི་ཁ་ཤས་ཡིན་ན་རྩིས་ཀྱི་ཐོག་གང་ལ་གང་འཚམ་ད་གཅིག་གི་རྒྱུས་མངའ་ཡོད་མཁན་དེ་ཚོ་ལ་ཡིན་ན་རྩིས་པས་ཀྱི་དེ་དང་དེ་དང་བསྟུན་ནས་རེད་བ། ཨ་ནི་སོ་སོའི་གི་གཅིག་མར་འབྲི་ཡས་དེ་ཚོ་དཔེ་ནན་པོ་བྱེད་དགོས་རེད་བ། མ་རེད། ཨ་ནི་ཐ་ན་རྩིས་ཤོག་འདོན་ཡས་དང་གབ་ཚིག་འདོན་ཡས་དེ་ཚོ་དཔེ་ཕར་གྲ་རྒྱས་པོ་འདྲ་པོ་ཅིག་བཟོ་ནས་བྱེད་དགོས་རེད། བྱེད་དུས་ཙམ་པ་ལ་ད་དེ་ཁོ་ཡུལ་དང་བསྟུན་དགོས་ཡ་གནས་ཚུལ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཡུལ་ལུགས་བསྟུན་ནས་གང་ལ་གང་འཚམ་སྤྱོད་ཟེར་ན་སྨན་གྱི་སྐབས་ལ་དེ་འདྲ་སླེབས་ཀྱི་ཡོད་རེད། ང་ཚོ་རྩིས་ཀྱི་དུས་ནས་ཡང་དེ་བྱེད་དགོས་ཡ་རྒྱུ་མཚན་རེད། དེ་ཡིན་ཙང་ང་ཚོ་ལག་ལེན་གྱི་རིམ་པ་ཟེར་དེ་ཡང་ཁོ་རང་གི་ཡུལ་དུས་དང་བསྟུན་ནས་ལོགས་སུ་བཤད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཁ་སང་ང་ཚོ་དེ་འདྲ་ཡིན་ཙང་། ད་ངས་རྣམ་པ་ཚོ་ལ་ཨ་ནི་ད་དེ་ལག་ཏུ་བླངས་དང་པོ་ལག་ཏུ་བླངས་བསྡད་ཀྱི་ཆེད་དུ་ཨ་ནི་གོ་རིམ་ཅིག་བསྒྲིགས་བཞག་པ་རེད་བ། འདི་གོ་རིམ་འདི་ད་གཞི་བཞག་བྱས་ནས་ལག་ལེན་བྱས་པ་ཡིན་ན་ཨ་ནི་ལག་ལེན་འཁྱེར་བདེ་པོ་ཡོད་རེད། ད་ང་ཚོ་ཚེ་རབས་ལས་རྩིས་ནས་གཤིན་རྩིས་རེད་གཅིག་ཁྲིད་པ་རེད་བ། གཞུང་ཁྲིད་ཨ་ནི་ལག་ལེན་འདེབས་སྟངས་ཟེར་བ་རེད་བ། ཨ་ནི་གཅིག་འགྲོ་སྟངས་འདི་མ་ཤེས་པ་ཡིན་ན། ཨ་ནི་བས་འཐོམ་འགྲོ་གི་རེད་བ། ད་ངས་རྩིས་ཅིག་རྒྱབ་དགོས་ཡོད་ནས་ད་ག་འདྲས་རྒྱབ་དགོས་ཡོད་ན་བསམ་གྱི་ཡོད་རེད་བ། ཨ་ནི་ག་རེ་སྔོན་ལ་སྟོན་དགོས་ཡོད་ན་ག་རེ་མཇུག་ལ་སྟོན་དགོས་ཡོད་ན་ཅིག་སྔ་ཕྱི་བར་གསུམ་གྱི་གོ་རིམ་འདེབས་སྟངས་འདི་གལ་ཆེན་པོ་ཡིན་དུས་དེ་ཡང་མགོ་མ་ཚོས་ནས་བསྡད་དགོས། རྒྱས་བསྡུས་ཀྱི་རིམ་པ་དེ་ཚོ་ད་རོབ་ཙམ་ཅིག་སོ་སོའི་གི་འདི་འདྲས་ཅིག་ལ་རྒྱས་པ་བཤད་དགོས་ཟེར་བསྡུས་པ་བཤད་དགོས་ཟེར་དེ་ལས་ཡང་ཁོ་རང་རྒྱས་བསྡུས་རིམ་པ་ཟེར་མཁན་དེ་ཡང་དེའི་ནང་ལ། བསྡུས་པ་ཟེར་དུས་ཙམ་པ་ལ་རྒྱས་པའི་གི་གནས་ལུགས་གནད་འགག་དེ་ཚང་མ་བསྡུས་པ་དེའི་ནང་ལ་ཅིག་ཚུད་བསྡད་དགོས་ཡ་ཅིག་འགྲིག་དགོས་རེད་བ། རེད་བ། དེ་འདྲས་བྱས་ནས་མར་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་ཙང་ང་ཚོས་ད་ལྟ་འདི་ལོགས་སུ་ཞུ་དགོས་ཡ་རྒྱུ་མཚན་རབ་འདི་རེད། ད་འདི་ལ་ང་ཚོ་ཁ་སང་གོ་རིམ་རྣམ་པ་ཚོ་གི་མ་ཨ་ནི་ཞུས་ཡོད་རེད་བ། སོ་སོ་སོ་གི་ཟུར་ལ་ཆག་པ་དཔེ་ཆའི་ཐོག་ལ་བྲིས་ཤོག་ཟེར་བྱས་ནས་ཁ་སང་འདི་གཞི་བཞག་བྱས་ནས་ཞུ་ཡ་ཆགས། ད་དེ་ཡང་ཨ་ནི་ད་ལྟ་འདི་གབ་རྩིས་བཟང་ངན་འབྲས་བུ་འདོན་ཐབས་ཀྱི་གོ་རིམ་ལག་ཏུ་གོ་རིམ་ལག་ལེན་བཞིན་གསལ་བར་འགོད་པ་ལ་བྱས། ད་དང་པོ་དེ་གཤིན་རྩིས་བྱ་བའི་སྔོན་འགྲོ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ང་ཚོས་ཞུས་ཚར་བ་བྱས། རེད་བ། ཨ་ནི་ད་ག་ནང་བཞིན་གྱི་སྔོན་འགྲོའི་ཁོངས་གཏོགས་ལ་ད་ང་ཚོ་རིམ་པ་གསུམ་རབ་ཅིག་བཞག་འདུག་བ། ད་ལྟ་མཆོད་བརྗོད་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ད་ཆ་རྐྱེན་འདི་གི་དེ་རེད་བ། ཨ་ནི་རྩིས་བྱེད་དུས་ཀྱི་རྩིས་གཙོ་བོ་དེ་ད་ལྟ་སྐབས་སུ་གཤིན་རྩིས་ཡིན་པ་སོང་ཙང་ཨ་ནི་ཚེ་འདས་དེ་ཉིད་ཨ་ནི་རྐྱེན་གང་གིས་དུས་ནམ་ཞིག་ཨ་ནི་ཚེ་ལས་འདས་པའི་གི་ལོ་ཟླ་ཞག་དུས་ཀྱི་ད་ལོ་ཟླ་དབང་ཐང་བཅས་པའི་གི་ངེས་པ་ཁ་གསལ་དགོས་ཡ་བྱས། ད་ག་ནང་བཞིན་གྱི་ཤུལ་ལུས་ནང་མི་དུ་ཡོད་ཕོ་རྒྱུད་རྒན་རིམ་ནས་མོ་རྒྱུད་གཞོན་རིམ་བར་གྱི་ལོ་ཟླ་དབང་ཐང་དེ་ཚོ་ཆ་ཚང་མ་རྩིས་ཤོག་ནང་སྒྲིག་དགོས་ཀྱི་ཡོད་རེད། རེད་བ། ཨ་ནི་དེའི་མཚམས་དེ་སྐབས་སུ་གཤིན་པོའི་རྩིས་འདི་བྱ་ཞེས་པའི་དམ་བཅའ་འགོད་དགོས་ཀྱི་ཡོད་རེད། ད་དེའི་སྐོར་དེ་ཁ་སང་ང་ཚོ་ཀེག་རྩིས་ང་ཚོ་ལག་ལེན་ཞུས་ཟིན་པ་རེད། དེ་དུས་སྐབས་ལ་ཡང་གཅིག་མཚུངས་བྱས་ནས་རེད། ད་དེ་ནས་གསུམ་པ་དེ་ཡང་གབ་རྩིས་རྒྱས་བསྡུས་གང་རུང་གི་ཕྲ་མ་དཀར་ནག་དེ་བར་མི་ནོར་བ་ཁ་གསལ་འགོད། ད་གབ་རྩིས་ངེས་པར་དུ་འགོད་དགོས་ཀྱི་རེད། ཁ་སང་ནས་ནན་ཏན་བྱས་ནས་ཞུས་པ་ཡིན། ཨ་ནི་གབ་རྩིས་མེད་པ་ཡིན་ན་གབ་རྩིས་མེད་པའི་གི་འབྲས་བུ་སྟོན་བཞག་པ་དེ་ཚོ་ལ་ད་ཞུ་དག་ཡང་བཏང་ཁག་པོ་ཡོད་རེད། ཨ་ནི་དངོས་གནས་ཡིད་ཆེས་བྱེད་ཡང་བྱེད་ཁག་པོ་རབ་ཅིག་ཆགས་ཀྱི་རེད་ད། རེད་བ། དེ་ཡིན་ཙང་གབ་རྩིས་ངེས་པར་དུ་འདོན་དགོས་ཀྱི་ཡོད་རེད། དེ་ནི་གབ་རྩིས་མེད་ན་ཡོང་གི་མ་རེད་བ། རེད་བ། ཨ་ནི་གབ་རྩིས་མེད་ན་རྩིས་བྱེད་ས་ཁོ་རང་ཡོད་མ་རེད། ཐ་ན་བསྡུས་རྩིས་ནང་ལ་གབ་རྩིས་ལ་དང་པོ་གབ་རྩིས་ལ་གོ་ཡ་དེ་ཡན་དགོས་ཡིན་འདོད་མེད་ཅེས་ནས་གསུང་གི་ཡོད་རེད་བ། རེད་བ། དེ་ནི་དགོས་ཀྱི་རེད་ཟེར་གོ་རེད། བྱས་ཙང་ད་ལྟ་ང་ཚོའི་གི་རྩིས་དཔྱད་ཀྱི་ལག་ལེན་ནང་དང་པོ་རྩིས་ཞུ་མཁན་དེ་ཚོའི་ངོས་ནས་ཡང་ད་ག་རྩིས་ཅིག་སྐོར་རོགས་གྱིས་བྱས་ནས་ཁ་པར་ར་བཏང་སྟེ་ལ་སོགས་པ་དང་། ཨ་ནི་གང་ཡང་མེད་པའི་ཐོག་ནས་རེད་བ། ཨ་ནི་རྩིས་གྱིས་ལབ་པའི་དེ་ཁ་སྟོང་པ་རབ་ཆགས་ཀྱི་ཡོད་རེད། ད་དེ་དཔེ་མི་རུང་བ་རེད་དེ་ཚོ་རེད་བ། ཁ་སང་རང་ང་ལ་ཡང་ཁ་པར་བརྒྱུད་ནས་ད་བ་སྐད་ཆ་དྲི་མཁན་དེ་འདྲས་འདུག་ཡང་ཆར་ད་བ། ངས་འདི་གསལ་པོ་ལབ་ཡིན། ད་འདིའི་སྐོར་དེ་འདི་འདྲས་འདི་འདྲས་ཡོད་རེད། རེད་བ། ཡིན་ན་ཡང་འདི་ཡང་མིན་ན་ཁྱེད་རང་ལ་ཡ་ཆ་རྐྱེན་འདི་འདྲས་ཅིག་དགོས་ཀྱི་རེད་རྩིས་ཀྱི་ཐོག་ནས། རེད་བ། ཨ་ནི་དེ་མ་གཞི་དུས་འཁོར་གྱི་བསྙེན་པ་ཡིན་ནའི་རེད། ལྷག་པར་དུ་རྩིས་ཀྱི་ཐོག་ནས་རྒྱུས་མངའ་ཡོད་བསྡད་པ་དགོས་ཀྱི་རེད། ཨ་ནི་རྒྱུས་མངའ་ཡོད་པ་ཡིན་ན་དེ་བཤད་ཆོག་ཡ་ཅིག་རེད། བཤད་ཆོག་ཡ་དེ་ལ་ཡང་དྲ་རྒྱའི་ཐོག་ནས་ཁ་པར་ནང་ནས་དང་ཨ་ནི་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་བཤད་ཡ་གི་ལུགས་སྲོལ་ཅིག་ཡོད་མ་རེད། ཨ་ནི་དངོས་གནས་བྱེད་དུས་ནང་གདོང་ཐུག་ནས་བཤད་དགོས་རེད་ཟེར་བ། འདི་འདྲའི་གི་སོ་སོར་ཆ་རྐྱེན་ཡོད་ན་ནི་དེ་འགྲིག་གི་རེད་ཟེར་ལབ་ཡིན་པ། དེ་ཚོ་འདི་འདྲའི་ཆགས་བསྡད་ཡོད་རེད། ད་ང་ཚོ་རིན་པོ་ཆེ་མཚོན་པ་ཡིན་ན་ཕྱག་ཆེན་གྱི་ཁྲིད་དེ་ཚོ་ད་ལྟ་སྤྱིར་བཏང་གི་དཔེ་ཆ་གི་ཁྲིད་མ་གཏོགས་ཕྱག་ཆེན་གྱི་ཁྲིད་དེ་ཚོ་ཞུ་མཁན་མང་པོ་བྱུང་འདུག་བ། ཨ་ནི་ད་དེང་སང་དྲ་རྒྱའི་བརྒྱུད་ལམ་ཡིན་དུས་དྲ་རྒྱ་ནས་ཁྲིད་རོགས་བྱེད་ཟེར་ནས་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ངའི་དུས་རབས་འདི་ལ་ཁྱེད་རང་ཚོ་རེ་བ་ཁོ་རང་མ་བྱེད་གསུངས་འདུག་བ། རེད་བ། དེ་གནད་འགག་ཞིག་ཟེར་ཡོད་རེད། དེ་གལ་ཆེན་པོ་རེད། དེ་དུས་སྐབས་ལ་ད་རྩེད་མོའི་ཚུལ་ཙམ་ཡང་ཟེར་བ། བྱས་ཙང་ད་རྩིས་ཞུ་དུས་ཨེ་འདྲ་བྱེད་ཀྱི་འདུག་བ་ཁ་ཤས་ཀྱིས། རེད་བ། བྱས་ཙང་ངས་ནམ་རྒྱུན་ལབ་དུས་ང་ལ་ད་པེ་ཤག་མང་པོ་ཅིག་སྤྲད་ནས་རྩིས་སྐོར་རོགས་བྱས་ནས་ལབ་པ་ལས་ཁ་བཏགས་ཅིག་འཁྱེར་ནས་རེད་བ། ཨ་ནི་རྩིས་སྐོར་རོགས་ཅིག་ལབ་དུས་ཙམ་པ་ལ་བསམ་བློའི་ནང་དེ་གལ་ཆེ་མཐོང་གི་འདུག་རེད་བ། ག་རེ་བྱས་ནས་ལབ་ན་རེད་བ། ད་ང་ཚོའི་གོམས་སྲོལ་གྱི་ཆ་ནས་ཡང་ད་མཇལ་དར་ཅིག་ཕུལ་བྱེད་དུས་མཇལ་དར་ཕུལ་ཡས་དེ་ལས་སླ་པོ་ཅིག་རེད་མི་འདུག་བ། རེད་བ། ཁོ་རང་གོམས་སྲོལ་ཅིག་ཡོད་རེད་བ། འོ་དེ་ཡིན་དུས་སྐབས་ལ་ཁོའི་སེམས་ནི་ཁོའི་གི་ཀླད་པའི་ནང་ལ་བརྩི་མཐོང་ཡོད་པ་དེ་མཚོན་གྱི་ཡོད་རེད། ཆོས་དེ་ལ་གུས་ཞབས་ཡོད་པ་དེ་མཚོན་གྱི་ཡོད་རེད་བ། ཆོས་ལ་གུས་ཞབས་མེད་པ་ཡིན་ན་ཨ་ནི་ང་ཚོའི་གི་ཆོས་དེ་ཕར་བསྟེན་དུ་མི་རུང་བ་རེད་བ། འོ་དེ་ཚོ་ཚང་མ་གནད་འགག་ཅིག་ཡོད་བསྡད་པ་རེད། བྱས་ཙང་གཤིན་རྩིས་འདྲ་བ་བྱས་ནས་ཁ་ཤས་དེ་འདྲས་ལབ་གི་རེད། ད་ཁ་ཤས་ད་འུ་ཐུག་ནས་ཡང་ད་དེ་བསམ་ཤེས་རབ་བྱེད་དགོས་རེད་བ། མ་གཏོགས་སྤྱིར་བཏང་གི་འདི་འདྲའི་རྩེད་མོའི་ཚུལ་དུ་སྐད་ཆ་དྲི་མཁན་དེ་འདྲ་འདུག་ན། ཨ་ནི་ཞེ་པོ་ཞིག་བཤད་ཡ་ཡོད་མ་རེད། ད་ཁོ་མ་བཤད་ནས་བཞག་བཞག་ན་ཡག་གི་རེད། རེད་བ། དེ་ཁོ་རང་དངོས་གནས་ཅིག་དད་པ་ཡོད་མཁན་མི་དང་ཁོ་རང་ཅིག་བྱེད་མཁན་དེ་ཚོ་ལ་ད་གནས་ལུགས་སྒང་ལ་འགྲེལ་བཤད་རྒྱབ་དགོས་ས་མཚམས་སླེབས་སོང་རྒྱག་ཐུབ་ཅིག་དགོས་ཀྱི་རེད་བ། ད་དེ་རེད། འོ་དེ་བྱས་ནས་ཨ་ནི་གབ་ཚིག་དེ་ཚོ་འགོད་སྟངས་དེ་དཔེ་གལ་ཆེན་པོ་རེད་ཞུས་པ་རེད། ད་དེ་ནས་ང་ཚོའི་དངོས་གཞི་ས་བཅད་བཞི་པ་དེ། ད་གབ་ཚིག་དེ་ག་དེ་ཆ་ཚང་མ་བཀོད། ད་གབ་ཚིག་དེ་ཚོ་ཁ་སང་ངས་ཁྱེད་རང་ཚོའི་དཔེར་བརྗོད་དེ་རྒན་ལགས་ཀྱིས་ཁྲིད་ཟིན་པའི་དཔེར་བརྗོད་དེ་གཞི་ལ་བཞག་ཤོག་ཨ་ངས་ཁ་སང་ཞུས་སོང་ང་། ད་དེའི་སྒང་ལ་གཞི་བཞག་ནས་འགྲེལ་བཤད་འདོན་དགོས་རེད། ད་དང་པོ་ང་ཚོའི་ཕུང་པོ་ལྟ་རེག་མི་རུང་བའི་ལོ་རྟགས་ཟེར་ཏེ། དེའི་སྐབས་ལ་ལྟ་རེག་མི་རུང་བའི་ལོ་རྟགས་དེ་ད་རྩིས་ཀྱི་ནང་ལ་དང་པོ་སྟོན་བཞག་པ། ད་འདི་ལག་ལེན་སྐབས་ལ་དེ་དང་པོ་སྟོན། རྩིས་ཤོག་ནང་ལས་དང་པོ་བྲིས་དགོས་རེད། ད་དུང་ཡང་དེང་སང་དུས་ཚོད་ལ་ཡིན་ན་ད་དང་པོ་རྩིས་ཞུ་ག་ཡོང་མཁན་དེ་ག་རེ་བྱས་ནས་ད་དེ་ཕུང་པོ་ལྟ་རེག་མི་རུང་མི་རུང་སྔོན་ལ་སྟོན་དགོས་ཡ་དེ་ག་རེ་བྱས་ནས་རེད་པས། ཧ་གོ་སོང་བ། རེད་བ། ད་ལྟའི་དུས་ཚོད་ལ་ད་ལྟ་གནས་སྟངས་ཀྱི་ཐོག་རེད་བ། དཔེར་ན་ཕུང་པོ་འདི་སྨན་ཁང་ནང་ལ་འདས་གྲོངས་གྱུར་པ་དང་། ཡང་མིན་ན་ཤིན་ཏུ་ནས་ཚ་བ་ཆེ་བའི་གི་དུས་ཚོད་ལ་ཨ་ནི་འདས་གྲོངས་སུ་གྱུར་པ་རབ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཕུང་པོ་འདི་ལམ་སང་ཁོ་རང་ཅིག་གི་འགུལ་སྐྱོད་བཏང་དགོས་རེད་བ། ཕུང་པོ་ལག་པ་འཆང་དགོས་དེ་ཆགས་ཀྱི་ཡོད་རེད། སྨན་ཁང་དེ་ཚོའི་ནང་ལ་ཡིན་ན་ད་སྤྱིར་བཏང་ད་ལྟ་སྨན་ཁང་ཁ་ཤས་ལ་ད་གུ་ཡངས་པོ་བྱས་ནས་ག་ཚོད་བཞག་ནས་འགྲིག་གི་ཡོད་པ་དང་། དེ་གྲང་གློག་གི་མཐུན་རྐྱེན་དང་ཆ་ཚང་ཡོད་བསྡད་པ་ཡོད་རེད། ཡིན་ན་ཕལ་ཆེར་ལ་ཡོད་མ་རེད། དེ་མེད་ཙང་སྨན་ཁང་ནང་ལ་མི་གྲོངས་ཚར་ན་སྐར་མ་གཅིག་གཉིས་བཞག་གི་མ་རེད། ལམ་སང་མར་སྟོན་གི་རེད། སོ་སོ་སོའི་ནང་ལ་ཁྱེར་རྒྱུགས་ལབ་གི་རེད། དེ་ཚོ་དེ་འདྲས་ཡིན་དུས་སྐབས་ལ་ཨ་ནི་རྩིས་ཞུ་མཁན་གྱིས་མྱུར་ནས་ད་མི་དེ་གྲོངས་མ་ཐག་ཏུ་ད་འབྲེལ་བ་བྱེད་ས་རབ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲའི་དུས་ཚོད་ལ་ང་ཚོས་བསམ་ཤེས་བྱེད་དགོས་རེད་བ། གཤིན་རྩིས་ཀྱི་སྐབས་ལ་མི་འདས་གྲོངས་ཕྱིན་པ་ཡིན་ན། དེ་དུས་སྐབས་ལ་ཡིན་ན་ད་སྔོན་ལ་དང་པོ་རྩིས་བྱེད་དུས་སྐབས་ལ་ཨ་ནི་ཁོ་སོ་སོའི་གནས་སྟངས་དེ་ལ་ལྟ་ནས་ཁས་ལེན་ཅིག་བྱས་ནས་དང་པོ་ཁོ་ལ་ཨ་ནི་ཕུང་པོ་ལྟ་རེག་རུང་མི་རུང་དེ་བཤད་དགོས་རེད་ཁོ་ལ། རེད་བ། ཨ་ནི་དེ་དང་དེ་དང་དུས་མཚུངས་སུ་ག་རེ་བཤད་དགོས་རེད་ས། ག་རེ་དང་དེ་སྐབས་ལ་ག་རེ་ག་རེ་བྱས་འདུག་ཨ་ནི་ཕྱོགས་བཤད་དགོས་རེད་བ། ཨ་ནི་ཕུང་པོ་ཕྱོགས་ག་པར་བཞག་དགོས་རེད། ལྷག་པར་དུ་ཨ་ནི་ད་ལྟ་འདིའི་ནང་ལ་ཨ་ནི་ཕུང་པོ་ལ་རེག་པའི་སྔོན་དུ་ཨ་ནི་ག་རེ་དགོས་ཀྱི་རེད། འཕོ་བ་ཐེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་ད་ཕལ་ཆེར་ཡང་དེ་འདྲའི་མང་པོ་ཅིག་ལ་ཡང་མཐུན་རྐྱེན་འདི་རག་གི་མ་རེད། དེ་མེད་དུས་སྐབས་ལ་ད་འུ་ཐུག་ནས་ཕུང་པོ་ལ་རེག་དགོས་ཀྱི་ཡོད་ན་རེག་སྟངས་རེག་ལུགས་དེ་ག་རེ་རེད་བ། ཁ་སང་ང་ཚོ་ཞུས་སོང་བ། རྣམ་ཤེས་དེ་གང་དུ་རེག་པའི་གི་ས་ནས་ཐོན་འགྲོ་གི་ཡོད་པ་ཡིན་སོང་ཙང་། ད་རྣམ་ཤེས་ལུས་ཀྱི་སྟོད་ ཕྱོགས་ནས་ཐོན་པ་ཡིན་ན་ནི་དེ་རྣམ་ཤེས་དེ་བདེ་འགྲོའི་གནས་སུ་འཕོ་སྲིད་པ་རེད་དེ། ལུས་སྨད་དུ་བ་ནས་ཨ་ནི་རེག་ནས་ཨ་ནི་རྣམ་ཤེས་ཐོན་སོང་ན་ཨ་ནི་ངན་འགྲོ་ལ་འགྲོ་ཡ་གི་ད་དེ་རྐྱེན་བྱེད་ཀྱི་རེད་ལབ་ཡོད་རེད། བྱས་ཙང་ང་ཚོས་ད་ལྟ་འདི་དང་དུས་མཚུངས་འདི་དང་ཆ་ལ་ད་ཕུང་པོ་ལ་རེག་མ་རེག་པའི་སྔོན་ལ་སྤྱི་གཙུག་ནས་སྐྲ་ཉག་མ་གཅིག་འཐེན་ཙམ་གྱིས། སྤྱི་གཙུག་ཟེར་དེ་དཀྱིལ་ནས་འཐེན་དགོས་པ། ད་དེ་དཀྱིལ་དེ་ཚངས་པའི་བུ་ག་འདུག་བ། ཚངས་པའི་བུ་ག་དེ་ད་རྣམ་ཤེས་འཇུག་ས་དང་རྣམ་ཤེས་ཐོན་སའི་གི་སྒོ་དེ་རེད་བ། ང་ཚོའི་གཟུགས་པོའི་གི་ནང་ལ་རྣམ་ཤེས་འཇུག་ནས་ཐོག་མར་མངལ་དུ་འཇུག་པའི་མཚམས་ནས་ཨ་ནི་ཁོ་རང་ལ་ཡང་རྣམ་ཤེས་དེ་ཞུགས་ས་རབ་ཅིག་གི་ལམ་ཁ་དེ་རེད། ད་ཐ་མ་ཤི་ནས་རྣམ་ཤེས་ལུས་ནས་ཕར་འཕོ་དུས་སྐབས་ལ་ཨ་ནི་ཁོ་རང་རྣམ་ཤེས་དེ་དངོས་གནས་ཚུལ་དང་མཐུན་པ་བྱས་པ་ཡིན་ན་སྤྱི་གཙུག་ནས་ཐོན་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་ཚོ་ད་ང་ཚོ་ཞོར་ལ་སློབ་སྟོན་བྱེད་དགོས་ཀྱི་ཡོད་རེད། ད་མ་ཤེས་པ་ཡིན་ན། དེ་དང་ཨ་ནི་ལྟ་རེག་རུང་བའི་གི་སློབ་གྲྭ་དེ་འདྲ་ཡང་ང་ཚོ་གི་འདོན་ཡ་ཡོད་རེད། འོ་དེ་འདོན་ཡ་དང་ཨ་ནི་དེ་དང་དུས་མཚུངས་སུ་ག་རེ་དགོས་ཀྱི་རེད་ཟེར། ད་དུང་སྤར་ཁའི་མནན་པ་རེད་བ། གཟའ་ཡི་མནན་པ་འདུག་བ། ཨ་ནི་དེ་སྤར་ཁའི་མནན་པ་ལབ་ན་སྤར་ཁའི་ཕྱག་རྒྱ་རེད་བ། སྤར་ཁའི་ཕྱག་རྒྱ་བྲིས་ནས་ཕུང་པོའི་སྟེང་དུ་མནན་ཡ། དེ་དང་དུས་མཚུངས་སུ་གཟའ་དང་སྐར་མ་དང་དུས་ཚོད་དེ་ཚོ་ནས་བྱུང་བསྡད་པའི་གི་མནན་པ་འདུག་བ། མནན་པ་དེ་ལ་ག་རེ་ཡོད་རེད། ཨ་ནི་ལོ་ཟླ་12ཀྱི་ཐོད་པ་རེད་བ་བཟོས་ནས་ཨ་ནི་སྤར་ཁའི་ཕྱག་རྒྱ་དང་དུས་མཚུངས་སུ་དེ་ནི་ཕུང་པོའི་སྟེང་དུ་མནན་པ་བྱས་ཏེ་ཨ་ནི་གལ་ཆེན་པོ་རེད། དེ་ཚོ་ཚང་མ་ད་དང་པོ་ནས་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ང་ཚོ། རེད་བ། དེ་འདི་དེ་བསམ་བློའི་ནང་བཞག་ལག་ལེན་སྐབས་ལ། བྱས་ཙང་ཨ་ནི་ཐོད་པ་དེ་ཚོ་ངས་ཁྱེད་རང་ཚོ་ལ་སྦྱང་ཤོག་ཟེར། ཡག་པོ་སྤུས་དག་པོ་བཟོ་ནས། འོ་དེ་གནས་སྟངས་རབ་གཅིག་རེད། འོ་དེ་བྱས། ད་དེ་ནས་མར་ཕུང་པོ་དྲིལ་སྦྱང་བྱས་ད་གཅིག་ཅན་ཟེར་དུས་ཚོ། ད་དེང་སང་རྩིས་པ་ཕུང་པོའི་རྩ་ལ་ཞེ་དྲག་འགྲོ་གི་ཡོད་མ་རེད་བ། མ་རེད། ད་དགོས་ཀྱི་མ་རེད་བསམ་པ་མ་བྱེད་མ་འདུག་ང་ཚོ་ག་དུས་ཡིན་ནའི་ད་ཐག་རིང་པོ་ལ་ང་ཚོ་སླེབས་ཀྱི་མ་རེད་དེ། ཐག་ཉེ་ས་ཅིག་ལ་སླེབས་ཐུབ་ན་དཔེ་ཡག་པོ་ཡོད་རེད། ལྷག་པར་དུ་ད་ཁྱེད་རང་ཚོ་རབ་ཅིག་མཚོན་པ་ཡིན་ན་ཚང་མ་དགེ་འདུན་པ་ཤ་སྟག་ཡིན་དུས་སྐབས་ལ་ཨ་ནི་རྩིས་པ་འཇིག་རྟེན་སྐྱ་བོ་ཅིག་དང་འདྲ་གི་ཁོ་ར་མ་རེད། རེད་བ། ཁྱེད་རང་ཚོས་རྩིས་བྱས། ཁྱེད་རང་ཚོས་ཀྱི་ཐུགས་སྨོན་ད་སྨོན་ལམ་བཏོན། ཨ་ནི་ཅིག་ཕར་ཕུང་པོའི་འགྲམ་ལ་འགྲོ་ནས་གང་ཡང་ཡོད་མ་རེད། ཕུང་པོའི་འགྲམ་ལ་འགྲོ་ནས་ཨ་ནི་བྱེད་སྟངས་བྱེད་ལུགས་དེ་ཚོ་ད་སོ་སོའི་ལག་པ་རེག་མ་རེག་རེག་དགོས་ཡ་གང་ཡང་མ་རེད་བ། ང་རང་ཚོས་དེ་ཡོད་རེད། དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་དུས་ཚོད། འོ་དེ་ཚོ་ཐུབ་ན་ཡག་པོ་ཡོད་རེད། རེད་བ། ད་དེ་ཚོ་གི་བྱེད་སྟངས་བྱེད་ལུགས་དེ་ཚོ་ནི་འདི་འདྲ་བྱེད་དགོས་རེད་ཟེར་ཁ་སང་དུ་བ་ང་ཚོ་འགྲེལ་བཤད་ཞུས་པ་རེད། ད་དུང་མུ་མཐུད་ནས་ཡོང་གི་རེད། རེད་བ། འོ་དེ་ཚོ་གནད་འགག་ཅིག་རེད། འོ་འདི་ཁ་སང་འདི་ནང་ལ་འདི་རེད། དེ་བྱས་ད་གཉིས་པ་དེ་ཨ་ནི་འཆི་དུས་སླེབས་མ་སླེབས་ཟེར་དེ་འགྲེལ་བཤད་དེ་རེད་བ། ད་དེ་གབ་རྩིས་ལས་ད་ནི་ད་ང་ཚོའི་སྲོག་ལུས་དབང་རླུང་གི་འབྲས་བུ། ད་ཤོག་གྲངས་ག་ཚོད་འདུག་ཁྱེད་རང་ཚོའི་སྐབས་དེ་ཤོག་གྲངས་བྲིས་ཞུ་ལབ་ཡིན་པ། འོ་དེ་ནས་འདོན་དགོས་རེད། ཤོག་གྲངས་བྲིས་ཡིན་པས། མཆན་བརྒྱབ་ཡིན་པས། ཁ་སང་ངས་འདི་བར་དེ་ལ་དཔེ་ཆ་དང་བསྟུན་ནས་ཤོག་གྲངས་དེ་བརྒྱབ། ལགས། རྗེས་ལ་ཁྱེད་རང་གི་ཟིན་བྲིས་དེ་བེད་སྤྱོད་བཏང་བསྡད་པ་ཆགས་ཀྱི་རེད་བ། ཟིན་བྲིས་ད་ལྟ་འདི་དང་བསྟུན་ནས་དེ་འགྲེལ་བཤད་འདོན་དགོས་རེད་བ། མཇུག་ཏུ་ཨ་ནི་ད་ཚེ་ལྷག་འདོན་ཟེར་གྱི་ཡོད་རེད་བ། ཨ་ནི་ཚེ་ལྷག་འདོན་དེ་སྲོག་གཏད་དཀར་པོ་དང་བསྟུན་ནས་ཚེ་ལྷག་འདོན་དགོས་རེད། ཨ་ནི་ཚེ་ལྷག་ག་ཚོད་ཡོད་མེད་དེ་ད་ཡང་འདོན་སྟངས་འདོན་ལུགས་ཅིག་འདུག་བ། དེ་རེད། ད་འདི་ཅིག་རྩིས་ནང་ནས་ད་ཡོད་རེད། ད་ཁ་ཤས་འདི་མ་བཏོན་པ་ཡང་བཞག་གི་ཡོད་རེད། ད་དེ་ཁོ་རང་ཁོ་རང་རྒྱུ་མཚན་ཅིག་ལ་བརྟེན་ནས། ཁ་ཤས་ཡང་ཆེད་དུ་གཉེར་ནས་ཚེ་ལྷག་ག་ཚོད་ཡོད་མེད་སྐད་ཆ་ཡང་དྲི་གི་རེད། དྲི་དུས་ཡང་དྲང་པོ་ལབ་དགོས་རེད་བ། ཨ་ནི་དྲང་པོ་མ་ལབ་བྱས་ཨ་ནི་ཚེ་ལྷག་ཡོད་ནས་ཚེ་ལྷག་མི་འདུག་ལབ་ན་ནི་ཁྱད་མཚར་པོ་ར་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ངོ་སྲུང་རབ་ཆགས་ཀྱི་རེད་བ། ཨ་ནི་དེ་ཡང་ཏོག་ཙམ་ཁག་པོ་རབ་ཅིག་རེད་འདུག་བ། བྱས་དུས་ཙམ་པ་ལ་ད་ཏོག་ཙམ་མར་འབྲི་དགོས་ཡ་ཆགས་བསྡད་ཡོད་རེད། ང་ཚོ་གི་ཁུངས་གཅིག་ལ་བརྟེན་ནས་འདོན་གྱི་ཡོད་ད། མ་འདུག་ངའི་བསམ་ཚུལ་སོ་སོའི་བསམ་ཚུལ་དེ་བཤད་ཡ་མ་རེད་ད། རྩིས་ཀྱི་ནང་ལ་ཕལ་ཆེར་དེ་རེད་བ། ད་སོ་སོའི་གི་ཉམས་མྱོང་སླེབས་དུས་སྐབས་ལ་ཨ་ནི་དེ་སོ་སོའི་གི་ཉམས་མྱོང་བསྟུན་ནས་བཤད་ཡ་ཅིག་ཡོད་རེད་བ། ཉམས་མྱོང་ཡིན་པ་ཡིན་ནའི་ཉམས་མྱོང་འདི་ཡང་ཨ་ནི་ཏོག་ཙམ་རྒྱུ་མཚན་ཡོད་བསྡད་པ་ཅིག་དང་གནས་ལུགས་ཡོད་བསྡད་པ་རབ་ཅིག་བྱུང་ན་ཡག་པོ་ཡོད་རེད། འདི་དགོས་ཀྱི་རེད། འོ་ད་གསུམ་པ་དེ་ཨ་ནི་བརྙས་དང་ལེ་ལན་རེད་བ། བརྙས་ཟེར་ནའི་འདྲ་ལེ་ལན་ཟེར་ནའི་ད་གཙོ་བོ་དེ་ཁོ་རེད། འདི་རེད། ད་ཁོ་གི་རྐྱེན། ད་ཁོ་གི་ལན་པ་ག་རེ་བྱས་འདུག་ཟེར་བ་རེད་བ། ད་ང་ཚོ་རེད་བ། རྐྱེན་རབ་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་གནད་འགག་ཆེན་པོ་རེད། འདི་སྲོག་ལུས་དབང་རླུང་དང་ལོ་ཟླ་ཞག་དུས་གཙོ་ཕྲེང་གི་སྟངས་གཅོད་དང་མཐུན་པའི་གི་འབྲས་བུ་དེ་འདོན་དགོས་རེད། ཤོག་གྲངས་ག་བ་འདུག་ཁ་སང་བྲིས་ཡིན་པས། ག་ཚོད། འདུག་སེ་ཕར་ཤར་རྒྱག་བྲིས་བཞག་དགོས་རེད། ཨ་ནི་དེའི་སྐབས་ལ་སྤར་ཁའི་ལེ་ལན་ཡོད་རེད་བ། སྤར་ཁའི་ལེ་ལན་བབ་སྤར་ནས་འདོན་དགོས་རེད་ཅེས། ད་ལེ་ལན་དེ་ཚོའི་ནང་ལ་ ཡང་ཁ་སང་ང་ཚོ་ད་གཤམ་དེ་ནས་སོ་སོའི་སྐབས་ལ་བླ་བཅས་དང་སྲོག་བཅས་པ་དེ་ཚོས་ཁོ་རང་ཁོ་རང་ལེ་ལན་ཅིག་མཉམ་དུ་སླེབས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ད་དེ་ལེ་ལན་དེ་ཁོ་རང་དེ་སྲོག་ལུས་དབང་རླུང་གི་དུས་ནས་པའི་ལེ་ལན་ཅིག་འདུག་བ། འོ་དེ་ལན་པ་འདི་འདྲའི་ཅིག་གི་ཐོག་ནས་ཀྱི་ཁོ་སྐབས་ཐོག་ཁོ་ཚེ་ལས་འདས་པའི་གི་རྐྱེན་འདྲ་དེ་སྐབས་ཀྱི་རྐྱེན་འདི་འདྲའི་རབ་ཅིག་ཆགས་བཞག་ཟེར་བ་རེད། ད་བཞི་པ་དེ་བླ་དུས་ནམ་བྱེད་ལེ་ལན། འཆི་ཁར་སྲོག་གང་གིས་བཅད་མིན་དང་ཁ་ཕྱོགས་གང་དེ་འཆི་བ། ཡིད་གང་ལ་ཆགས་སོགས་ནི། ཤི་བའི་ལོ་ཟླ་ཞག་དུས་གཙོར་བསྟན་དང་བབ་པར་ལས་རྟོགས་པས་དེ་ལས་འབྲས་བུ་འདོན་དགོས་རེད། དེ་རེད། ད་དེ་ད་ལྟ་ལེ་ལན་དེའི་རྗེས་ད་ལེ་ལན་དེ་དང་སྦྲགས་ནས་བླ་ད་བླ་དུས་ནམ་བྱེད་པ་དེ་ཡང་ལེ་ལན་རེད། ལེ་ལན་ཁོངས་གཏོགས་ར་བ་ཆགས་ཀྱི་ཡོད་རེད། ད་བླ་དེ་ང་ཚོ་ད་མི་ཤི་དུས་སྐབས་ལ་ད་ལྟ་བླ་སེམས་ཡིད་གསུམ་རིམ་པ་བཞིན་ཤེས་མེད་ཁྱད་ཆོས་འགྲོ་དྲུག་འཁྱམས། ཕུང་པོའི་ཡུལ་ལ་ཆགས་པའི་ཆགས་པ་དང་དེ་ཆགས་པའི་ན་དེའི་གསོན་པོའི་དུར་སའི་ཕྱིར་ཟེར་བ། ཨ་ནི་འདི་ཡིན་དུས་སྐབས་ལ་སྤྱིར་བཏང་ང་ཚོའི་བླ་དང་སེམས་དང་ཡིད་བྱས་ནས་ད་ལྟ་དེ་བཞག་ཡོད་རེད། ད་ལྟ་ལོ་ཆེན་རིན་པོ་ཆེ་གི་ཟླ་ཟེར་ནང་ལ་ཡིན་པ་ཡིན་ན། བླ་དེ་དེ་ནི་བླ་ནི་གཤེད་མ་འདྲེ་ཡིས་བཅད། བླ་དེ་དང་པོ་ཨ་ནི་ཁོ་གདོན་བགེགས་ཅིག་གིས་མར་བཅད་འགྲོ་གི་རེད། རེད་བ། ད་བླ་ཟེར་མཁན་དེ་ང་རང་ཚོའི་གཟུགས་པོའི་གི་སྲོག་གི་རྟེན་རབ་དེ་བླ་དེ་རེད། རེད་བ། ད་དེ་ལ་བླ་ཁོ་རང་ངོས་འཛིན་གྱི་ཐོག་ལ་ཨ་ནི་ད་ཅིག་ཕྲ་རགས་ཀྱི་ཁྱད་པར་གྱི་དབྱེ་བ་བཞག་ཡོད་རེད། རེད་བ། དེ་སྤྱིར་བཏང་རགས་པ་རགས་ཅིག་གི་སྟེང་ནས་བཤད་པ་ཡིན་ན་ང་ཚོ་ལུས་ཟུངས་ད་ལུས་ཀྱི་ལུས་ཟུངས་ཐམས་ཅད་ཀྱི་རྟེན་རབ་ཅིག་རེད། ནི་མདངས་མཆོག་ཟེར་མཁན་ཅིག་ད་འདི་མདངས་སྟོབས་དང་མདངས་མཆོག་ཟེར་དུས་ཚོད་ཚང་མ་བླ་འདྲ་བོ་ཆགས་ཀྱི་ཡོད་རེད་ང་ཚོ་ཡིན་ན། དེ་མ་ཡིན་པའི་ཕྲ་བ་དེ་ནི་ད་ལྟ་ཐིག་ལེ་དང་སྦྱར་ནས་རེད་བ། ཨ་ནི་ཤིན་ཏུ་ཕྲ་བའི་ད་ཅིག་རླུང་དེ་གི་རླུང་སེམས་ཕྲ་མོ་དེ་གི་རྟེན་བྱེད་མཁན་འདྲ་བོ་དེ་ལ་བཞག་པ་རེད། བྱས་ཙང་འདི་ཡིན་དུས་སྐབས་ལ་ད་འདི་བླ་དེ་རྐྱེན་ག་འདྲས་ཀྱི་ཨ་ནི་བླ་དེ་འཇིག་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ། ད་ཁོ་རང་ལ་ཡང་གཙོ་བོ་ང་ཚོ་ནམ་རྒྱུན་ག་རེ་བྱེད་དགོས་རེད། སེམས་ལ་ཡང་དངངས་སྐྲག་བྱུང་བསྡད་པ་བྱེད་པ། འཇིགས་སྐྲག་དང་དངངས་སྐྲག་དང་ཟེར་དེ་ད་གཙོ་བོ་སེམས་ཁམས་དང་འབྲེལ་བའི་གནས་ཚུལ་དེ་འདྲའི་གི་ཤུགས་ཆེན་པོ་ཅིག་བྱུང་ཡོད་དུས་སྐབས་ལ་ཨ་ནི་བླ་དེ་ལ་ཕོག་ཐུག་འགྲོ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་དེ་དང་དུས་མཚུངས་སུ་གདོན་བགེགས་གང་ཡིན་པ་དེ་ཚོ་གི་ད་འཇིགས་དངངས་ཡོང་ཡ་དང་དེ་ཚོ་གི་ཐོག་ནས་གི་གདོན་བགེགས་དེ་ཚོ་གི་བཅད་ཀྱི་ཡོད་རེད། ཁ་སང་ང་ཚོ་དཔེ་མཚོན་བཞག་ནས་ཨ་ནི་ས་ཆ་འདི་འདྲའི་ཅིག་གི་ནས་དུས་ཚོད་འདི་འདྲའི་ཅིག་ལ་ས་ཆ་འདི་འདྲའི་ཅིག་ལ་ཨ་ནི་ཁྱེད་རང་ད་དེ་ག་དུས་གནས་དེ་འདྲའི་ཅིག་ནས་ཨ་ནི་ཁྱེད་རང་གི་བླ་དེ་འདྲའི་བཅད་བཞག་ཟེར་དེ་འདྲ་ཡོང་གི་འདུག་བ། ཨ་དེ་ཚོ་རེད། བླ་དེ་སྲོག་དེ་ད་དབུགས་དེ་རེད། ཐ་མལ་གྱི་དབུགས་ཅིག་ཡོད་རེད་བ། སྲོག་ཟེར་དུས་ཙམ་པ་སྤྱིར་བཏང་སྲོག་ཟེར་དུས་ཙམ་པ་རླུང་རང་གི་ད་དུས་འཁོར་རྒྱུད་དེ་ཚོའི་ནང་ལ་ནི་སྲོག་ཟེར་དུས་ཙམ་པ་རླུང་ལ་གོ་གི་རེད། ད་དེ་ཡང་རླུང་ལ་ཕྲ་རགས་གཉིས་ཡོད་རེད་བ། ད་ད་ལྟ་སྐབས་སུ་བབས་པ་ཡིན་ན་རྣམ་ཤེས་ཀྱི་རྟེན་བྱེད་མཁན་གྱི་ཕྲ་མོའི་རླུང་ཅིག་ཡོད་རེད་བ། དེ་རེད། ད་ང་ཚོས་སྲོག་རླུང་ལབ་ཀྱི་རེད་བ། རེད་བ། རླུང་གི་རྒྱུ་བ་ད་འདི་རེད། བྱས་ཙང་དེ་ནི་དབུགས་ཀྱི་རྒྱུ་བ་ད་ང་ཚོ་གོ་བདེ་པོ་བྱས་ན་ཅིག་དབུགས་བཅད་མཁན་དེ་རེད་བ། ད་ང་ཚོ་རྒྱུ་བ་བཅད་མཁན་དེ་ཐ་མ་ཐ་མ་ང་ཚོ་ཤི་ཁ་ལ་ཁ་ལ་ད་དབུགས་ཕྱི་དབུགས་ནང་དབུགས་ཀྱི་མཚམས་སྡུད་འགྲོ་གི་འདུག་བ། འོ་དེ་ཨ་ནི་དེ་ལ་དེ་ནི་ཡང་སྲོག་བཅད་མཁན་གྱི་ཡང་གདོན་བགེགས་ཁོ་རང་ག་རེ་ག་རེ་ཡོད་མེད་དེ་ཡང་བསྟན་གྱི་ཡོད་རེད། རེད་བ། ད་ཡིན་འདི་ཡང་དབུགས་བསྡུ་སྟངས་བསྡུ་ལུགས་དེ་དང་ད་དབུགས་ཤི་ཁ་ལ་ཁ་ལ་ཨ་ནི་མི་དེའི་གི་འཆི་ཚུལ་དེ་ཨ་ནི་རྣམ་པ་མང་པོ་ཡོད་རེད་བ། ཡོད་རེད། ཁ་ཤས་དཔེ་མ་སྲིད་ཀྱི་ད་ཅིག་ཤི་ཁ་ལ་ཁ་ལ་དབུགས་བསྡུ་ཁག་པོ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་རེད། ཁ་ཤས་དཔེ་འཇམ་ཐིང་ཐིང་འདྲ་བོ་ཅིག་ཁོ་ཤི་ཡོད་དམ་མེད་ཧ་མ་གོ་ནས་ཁོ་རང་འཆི་བ་ལ་ཐིམ་འགྲོ་ཡ་ཅིག་ཡོད་རེད། རེད་བ། དེ་འདྲའི་དུས་ཚོད་ད་རྐྱེན་དེ་ཚོ་འཕྲད་མ་འཕྲད་རེད། གདོན་དང་བགེགས་དང་དེ་ཚོ་གི་རྐྱེན་དྲག་པོ་འཕྲད་མ་འཕྲད་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་དང་དེ་ཚོ་ཡང་གཤིན་རྩིས་ཀྱི་ནང་ནས་ད་སྐབས་ཐོག་གི་མཚམས་འདི་ལ་བརྟེན་ནས་བསྟན་གྱི་ཡོད་དུས་སྐབས་ལ་དེ་ཚོ་ཡང་མར་འདོན་དགོས་ཀྱི་ཡོད་རེད། འདི་རྗེས་ཨ་ནི་ད་ལྟ་འདིའི་ནང་ལ་ལྔ་པ་འདི་ལ་ད་ལྟ་འདི་འདུག་བ། ཟ་འདྲེ་གང་དུ་གབ་དང་དེའི་གསོད་ལུགས་འདོན་དགོས་ཚེ་སྔར་བཞིན་དུས་ཚོད་དང་རེས་གཟའ་ནས་འདོན་དགོས་རེད་ཅེས། ད་ཟ་འདྲེ་ཟེར་དེ་ཡང་གདོན་གྱི་རིགས་ཅིག་རེད་བ། ཨ་ནི་ད་མདོར་ན་དེ་དངོས་པོ་ལ་ཡང་ཆགས་ནས་ཡོང་དེ་ཉིད་ཀྱི་གདོན་བགེགས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདི་རེད། དེ་ཡིན་ཙམ་པ་ལ་ད་དེ་དེ་གི་རྐྱེན་བྱས་ནས་རེད་བ། ད་དེ་ཚོ་ཚང་མ་ཅིག་སྤྱིར་བཏང་ན་རྒྱུན་ལྡན་ཡང་ཡོད་དེ་ཉིད་ཅིག་རེད། ད་གཤིན་རྩིས་སྐབས་ལ་དམིགས་བསལ་ད་འདོན་གྱི་ཡོད་རེད་མ་གཏོགས། གཤིན་རྗེའི་སྐབས་ལ་དམིགས་བསལ་འདོན་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ད་དེ་ཕྱི་ནས་ཡོང་བསྡད་པའི་གི་རྐྱེན་གདོན་བགེགས་དེ་ཚོ་ད་ཕུང་པོ་དེ་ལ་མི་ཤི་མཁན་དེ་ལ་གནོད་སྐྱེལ་མཁན་དེ་ཨ་ནི་ཁྱིམ་ཚང་འདིའི་ནང་ལ་བསྡད་པ་དང་། དེ་འདྲ་བྱས་པ་ཡིན་ན་དེ་ནི་ཧ་མ་གོ་ཡིན་ན་དེ་ནི་ཤུལ་ལུས་ཀྱི་ཁྱིམ་ཚང་གི་ནང་མི་དང་ཨ་ནི་སྒོ་ཕྱུགས་དང་རེད་བ། སེམས་ཅན་དེ་ཚོ་ལ་གནོད་སྐྱེལ་གྱི་ཡོད་ཙང་ཨ་ནི་འདི་ཕར་ད་ཕུང་པོ་དེ་དང་གཙང་མ་ད་ག་ཟེར་བའི་ཤུལ་གྱི་ཕུང་པོའི་དུར་སེལ་གྱི་བྱེད་པ་དང་ཆབས་ཅིག་ཏུ་དེ་གའི་དེ་ཡང་ཕར་གཙང་མ་རུ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་ད་ཟ་འདྲེ་ག་པར་གབ་ཡོད་རེད་ཟེར་ན་དངོས་པོ་རབ་ག་པར་གབ་ཡོད་པ་ཡིན་ན་དེ་བསྟན་གྱི་འདུག་བ། འདི་ལ་གབ་ཡོད་རེད། ཕ་གི་ལ་གབ་ཡོད་རེད། ད་དེ་ཚོ་ཁྱེད་རང་ཚོ་མ་ཀློག་དང་། ད་དངོས་པོ་དེ་ཚོ་འཚོལ་དགོས་པ་ད་རེད་བ། ཨ་ནི་ཁོ་རང་ཚོ་འཚོལ་གྱི་རེད་བ། ཨ་ནི་ང་ཚོ་འགྲོ་ནས་འཚོལ་དགོས་ཀྱི་ཡོད་རེད། གལ་སྲིད་གབ་ཐུབ་ན་རེད་བ། འོ་དེ་རེད། ད་ལྟ་ང་ཚོ་འདི་དང་སྤར་ཁའི་སྐབས་ནས་ཁོ་ག་དུས་ཤི་བ་རེད། ཁ་ཕྱོགས་གང་ལ་ལྟ་བ་རེད་ཟེར་ཆ་ཚང་རེད་བ། ཁྱེད་རང་ཕ་གིར་འགྲོ་ནས་རྩིས་འདི་ནས་བྱས། ཁྱེད་རང་ཕ་གིར་འགྲོ་ནས་ལྟ་ན་ཧ་གོ་གི་རེད་བ། སྤྱིར་བཏང་འདི་ཚོ་ཕལ་ཆེར་རབ་དེ་ཏག་ཏག་བསྡད་ཀྱི་ཡོད་རེད། ད་བསྡད་ཀྱི་ཡོད་རེད། ད་ལྟ་ངས་འདུག་སེ་ད་ཕར་ཚུར་རྒྱུས་ཡོད་རབས་བྱེད་དུས་ང་ཚོ་རྡ་རམ་ས་ལ་ད་ཁོར་ཡུག་དེ་ལ་ད་ལྟ་དེ་ཅིག་ཡོད་རེད། ཕུང་པོའི་གི་ད་རྗེས་འཇུག་ཟེར་བ་ར། ཕུང་པོའི་མི་གྲོངས་ཚར་བའི་རྗེས་ལ་ཨ་ནི་ད་ང་ཚོ་བྱས་ནས་དུར་འཇུག་ཟེར་ནས་འགྲིག་གི་ཡོད་རེད། ད་དེ་འཕོ་བ་འདོན་མཁན་ཟེར་ནས་འགྲིག་གི་རེད། ད་གང་ལྟར་ཕུང་པོ་དྲི་སྦྱང་བྱེད་མཁན་ཡིན་ནི་རེད། ད་ཕུང་པོ་དེ་ཡིན་རྒྱུ་ཁོ་རང་ད་རྒྱུད་པ་རང་རེད་བ། ཀརྨ་གྲགས་པ་ཞུ་མཁན་ཅིག་ད་ལྟ་དེ་དགུང་ལོ་བགྲེས་པོ་རེད། དེ་འདི་ཙམ་པ་ཁོ་རང་སྔ་མ་ནས་དེ་འདྲ་གནང་བསྡད་ཡོད་རེད། ད་ཕ་གིའི་གཡས་མི་དེ་ཚང་མ་ཧ་གོ་གི་ཡོད་རེད། ང་ཚོ་འདི་གཡས་གཡོན་དུ་བ་མི་དེ་འདྲ་མི་འདུག་བ། རེད་བ། དེ་ཡིན་དུས་ད་མི་གཅིག་གྲོངས་སོང་ཚང་མས་ད་དང་པོ་ཁོ་རང་སྐད་བཏང་དགོས་ཡ་ཆགས་པ་རེད་བ། ཁོ་རང་སྐད་དང་ཁོ་རང་འཛེམ་བག་གང་ཡང་ཡོད་མ་རེད། རེད་བ། དངོས་གནས་ཀྱི་དེ་རྒྱུད་པ་རེད་འདུག་བ། ང་ཚོ་སྟོབས་ལྡན་ཟེར་བྱས་ནས་བོད་ལ་ནི་ཕུང་པོ་བཏང་ག་འགྲོ་མཁན་གྱི་དེ་རྒྱུད་པ་རེད། རྒྱུད་པ་དེ་ཚོ་དཔེ་རྟོགས་པ་རྟོགས་ལྡན་ཟེར་དུས་ཙམ་པ་ལ་ཧ་གོ་འདུག་རྟོགས་ལྡན་ཟེར་དུས་རྟོགས་པ་དང་ལྡན་པ། ང་ཚོས་རྟོགས་ལྡན་རྟོགས་ལྡན་ལབ་དུས། སྐྲ་དེ་ཚོ་ཐོར་ཅོག་བརྒྱབ་ནས་ཕ་གིར་ཞེ་པོ་ཅིག་བྱེད་དེ་ཉིད་ཅིག་ཡོད་རེད་བ། འོ་དེ་རྟོགས་ལྡན་ཅིག་སླེབས་ཀྱི་འདུག་ལབ་ཀྱི་རེད་བ་མ་གཏོགས། ད་ཁོ་ཚོ་འདྲ་བོ་ནི་རྟོགས་ལྡན་གྱི་རྒྱུད་པ་ཟེར་དུས་ཙམ་པ་ལ་ཁོ་རང་གི་ཆ་ཚང་བྱེད་ཐུབ་མཁན་དེ་འདྲ་རེད་བ། ད་ད་དུང་འདི་བ་ནི་དེ་ལས་སླ་པོ་ཞེ་པོ་རེད་བ། རེད་བ། ཨ་ནི་ཕུང་པོ་བྱ་ལ་བལྟས་དགོས་བྱུང་ན་ད་ཨ་ནི་རྟོགས་ལྡན་འདི་ཚོ་ཕུང་པོ་ཁོ་རང་གཏུབ་དགོས་རེད་བ་མ་རེད་བ། རེད། བྱ་ཕུང་པོ་ཡར་འཁྱེར་ནས་ཨ་ནི་ཕུང་པོ་ཡར་འཁྱེར་རྟ་དང་འདི་ཚོ་གིས་འཁྱེར་འགྲོ་གི་ཡོད་རེད། གླང་དང་འདི་ཚོ་འཁྱེར་འགྲོ། འཁྱེར་མ་ཐུབ་ཙང་སོ་སོའི་སྒལ་པར་ཁུར། ཨ་ནི་ཁོ་ཚོའི་ཡ་གི་ཨ་ནི་དུར་ཁྲོད་ལ་འགྲོ། ཕུང་པོ་ཚང་མ་གཤག་ལས་བྱེད་དགོས་གོ་རེད། ད་ཕུང་པོ་ཚང་མ་མར་གཤག་ཨ་ནི་རྟོགས་ལྡན་འདི་ཚོ་ཚང་མ་ལྟ་གི་རེད། ད་ལྟ་ནི་ཕུང་པོའི་ནང་ལ་ཡང་ད་ཅིག་སྐྱོན་ག་རེ་བྱས་འདུག་མི་དེ་ག་རེ་བྱས་ནས་གྲོངས་འདུག་རེད་བ། གློ་ནད་རེད་ལབ་ན་གློ་ཁོའི་གློ་བ་དེ་ག་འདྲས་ཆགས་འདུག་འོ་དེ་འདྲས་བྱས་ནས་ཁོང་ཚོ་གིས་བསྟན་གྱི་འདུག་བ། མི་ཆང་རག་བཏུང་མཁན་དེ་ཐ་མག་འཐེན་མཁན་དེ་ཚོ་གི་མཆིན་པ་དང་གློ་དེ་ཚོ་ག་རེ་ཆགས་མེད་ཚང་མ་ཁོང་ཚོ་གིས་བསྟན། ཁོང་ཚོ་གིས་མཐོང་འགྲོ་གི་རེད་ཕེད། དེ་ཡིན་དུས་སྐབས་ལ་ཁོང་ཚོས་ལས་ཀ་དེ་འདྲས་བྱེད་དགོས་རེད། ད་ང་ཚོས་འདུག་བལྟས་ན་དེ་རྫོར་པོ་རབ་ཅིག་མཐོང་གི་འདུག་བ། རེད་བ། ཨ་མ་དེ་འདྲས་ད་ང་ཚོས་དེ་ནུས་ཡས་མི་འདུག་བ། སྤྱིར་བཏང་མི་ཅིག་ང་ཚོ་མི་ཤི་བའི་འགྲམ་ལ་ཡང་འགྲོ་ནུས་ཀྱི་མ་རེད་བ། རེད་བ། དངོས་གནས་ཁྱེད་རང་ཚོ་དེ་ཕུང་པོའི་མདུན་ལ་དཔེ་ཆ་འདོན་ག་འགྲོ་མྱོང་ཡོད་པས། ཡོད་པས། ངས་སྐད་ཆ་དྲིས་པ་ནི། ཡོད་པས། ཡོད་ན་ལག་པ་བརྐྱངས། ཡོད་མཁན་ཡོད་པས། ད་གཅིག་འདུག་ཨ་མ་ཡ། དངོས་གནས་དགོས་ཀྱི་རེད་ད་དེ། དངོས་གནས་ཕུང་པོ་འགྲམ་ལ་བསྡད་ནས་ནི་ཐོས་གྲོལ་ཆེན་མོ་གཙོས་པའི་ད་སྨོན་ལམ་དེ་ཚོ་འདོན་དགོས་ཀྱི་རེད་བ། ཕུང་པོའི་མདུན་ལ། གང་ཡིན་ཟེར་ན་ད་སྙིང་རྗེ་དང་སྙིང་རྗེའི་བསམ་བློ་བཏང་ཡིན་ན་ད་རྦད་དེ་དངོས་གནས་དེའི་དུས་ཚོད་ལ་སླེབས་རེད་བ། ད་མ་རེད། ད་ཁོ་མི་དེ་ཤི་འགྲོ་ཡོད་རེད། ད་ཁོ་རྣམ་ཤེས་ཐོན་ཡོད་ནས་མེད་ནས་གང་ལྟར་ཁོ་གནས་སྐབས་ཅིག་ཁོ་ད་བསྡད་ཡོད་རེད། དེ་འདི་སྐབས་ལ་དེ་གི་ཆེད་དུ་ཞབས་བརྟན་རིམ་གྲོ་བྱས་པ་ཡིན་ན་ད་དགེ་བ་དཔག་མེད་ཡོད་རེད་བ། རེད་བ། དེ་འདི་ཚོ་ལ་དེ་ཚོ་ང་ཚོ་སླེབས་ཐུབ་བྱེད་དགོས་ཀྱི་རེད་བ། མ་རེད། འོ་ཡིན་དུས་སྐབས་ལ་འདི་ང་ཚོ་ནས་ད་ཕུང་པོ་གཅིག་ཐོག་ནས་བརླག་བསྡད་ཡོད་རབས་ཅིག་ཆགས་ཀྱི་འདུག་བ། དེ་འདྲ་མ་རེད། རྟོགས་ལྡན་དེ་ཚོ་དེ་འདྲ་ཡོད་རེད། བྱས་ཙང་ད་ལྟ་ཁོ་རང་ར་བའི་ནི་ཨ་འདྲས་ཀྱི་བརྒྱུད་པ་རེད། བྱས་ཙང་ཁོ་རང་ཕ་གིར་བཞུགས་ནས་བྱས་ནས་ད་ཧ་ལམ་ཧ་ལམ་ད་དཔེ་གྲངས་ཀ་ཟེར་ཡོད་རྒྱུ་མ་རེད། ད་ཚང་མ་ཡ་བ་མི་ཤི་ཚེ་ལོ་གོ་རྗེས་ལ་འགྲོ་ནས་སྨན་ཁང་ནང་ལ་ཁོ་རང་སླེབས་ཀྱི་རེད། མི་ཤི་ཚེ་སྨན་ཁང་ནང་དང་པོ་ཁོ་རང་སླེབས་ཀྱི་རེད། མི་གང་ཡང་ཕ་གིར་བྱེད་ས་མེད་མཁན་དེ་ཚོ་ལ་ཞེ་པོ་ཕན་གྱི་རེད་བ། ཚར་གཅིག་ང་ཚོ་ད་ལྟ་ཀང་ར་གི་ད་ལྟ་ཀང་ར་མ་རྡ་རམ་ས་ལའི་འོག་དེ་ལ་སྨན་ཁང་ཅིག་ཡོད་རེད། དེའི་ནང་ལ་ལ་དྭགས་ནས་མི་གཅིག་གྲོངས་ཤག་ད་ལོ་ཆུང་ཆུང་རེད། ཨ་ནི་དེ་ལ་སྙིང་རྗེ་རོགས་པ་བྱེད་མཁན་གང་ཡང་མི་འདུག་བ། ཨ་ནི་སྤུན་ཀྱག་གཅིག་མ་གཏོགས་མི་འདུག་ཨ་ནི་དེ་ཡིན་དུས་ཨ་ནི་ད་གཤིན་རྩིས་དེ་སྐོར་རོགས་བྱེད་ཟེར་ང་ཚོ་ངོ་ཤེས་པ་ཅིག་གིས་གཤིན་རྩིས་སྐོར་ལབ་རེད། ད་མཚན་ལ་རེད། ད་དེ་ཡང་ཨ་ནི་མཚན་ལ་གྲོངས་ཡོང་དུས་སྐབས་དེ་དུས་ཏག་ཏག་ང་དང་འཛིན་གྲོགས་གཅིག་པ་ཁ་ཤས་ཤིག་ཡོད། ངས་ད་ལྟ་འདི་གོ་རིམ་འདི་ཡང་ཁོ་ཚོའི་ཆེད་དུ་བསྒྲིགས་པ་རེད། ཁོ་ཚོའི་ཆེད་དུ་བསྒྲིགས་ནས་ཏོག་ཏོག་ཏོག་ཙམ་མ་ཡོང་པ་རེད། ཁོ་ཚོ་ལ་ངས་གཤིན་རྩིས་ཁྲིད་ད་ཟེར་ནས་ད་དེ་ནི་སྨན་སྦྱང་མཁན་དང་རྩིས་སྦྱང་མཁན་ཡོད་རེད། ཨ་ནི་ལྔ་དྲུག་ཅིག་ཡོད་རེད། ཁོ་ཚོ་ལ་ངས་གཤིན་རྩིས་ཅིག་ཁྲིད་པ་རེད། ད་ངས་གཤིན་རྩིས་ཁྲིད་ཁྲིད་ཁྲིད། ངས་ཁོ་ཚོ་ལ་གཤིན་རྩིས་སྦྱངས་ཚར་ན་དམ་བཅའ་འདྲ་པོ་ཅིག་ལ། ཁྱེད་རང་གཤིན་རྩིས་སྐོར་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད་པས། ད་མཚན་ལ་ཡིན་ནའི་རེད། ཁྱེད་རང་བྲེལ་བ་ཚ་པོ་ག་ཚད་ཡོད་ནའི་ཨ་ནི་དེ་ཅམ་བཞག་ནས་མི་དེའི་ཆེད་དུ་འགྲོ་དགོས་རེད་ད་ཟེར་བ། ནམ་རྒྱུན་མཚན་ལ་སྒོ་རྡུང་གི་རེད་ད། དེ་དུས་སྐབས་ལ་ད་ལྕགས་སྲིན་པོ་འདུག་མདོག་མདོག་འདྲ་པོ་ཅིག་མ་བྱས་ནས་ཁོ་རང་ཕར་འགྲོ་དགོས་རེད་ད་ཟེར་ངས་ལབ་ཀྱི་ཡོད་རེད། ཏག་ཏག་སླེབས་རེད་བ་དེ། སླེབས་དུས་སྐབས་ལ་ནི་ངས་མཚན་ལ་ཁོ་ཚོ་དེ་གས་བསླངས་པ་རེད། རེད་བ། བསླངས་ནས་ལམ་སང་ང་ཚོ་འཛོམས་ནས་མ་གི་གྲ་སྒྲིག་བྱེད་དགོས་དེ་ཚོ་ག་རེ་འདུག་དེ་སྟབས་ད་ལྟ་པར་གྱི་མནན་པ་དང་དེ་ཚོ་གྲ་སྒྲིག་རོབ་ཙམ་བྱས་ནས་ཨ་ནི་ང་ཚོ་མར་འགྲོ་རེད། དེ་ན་མི་གཅིག་སླེབས་ཡོད་མ་རེད་དགོང་དག་ད། ངས་སང་ཉིན་རྗེས་མ་ནས་ཁོ་ད་སློབ་ཚན་སྒང་ལ་ང་ཚོ་ད་ཁྱེད་རང་ད་ཀུན་སློང་ཁོ་རང་མི་འདུག་ད་ཚང་མས་ཧ་གོ་བསྡད་ཡ་རེད་བ། དེ་ང་ཚོ་འགྲོ་རེད། ང་ཚོ་དེ་དུས་སྐབས་ལ་ད་སློབ་གྲྭ་ཕྲུ་གུ་ལོ་ཆུང་ཆུང་རྐྱང་རྐྱང་རེད་བ། མ་གིར་སླེབས་རེད། མ་གིར་སླེབས་དུས་ཀརྨ་གྲགས་པ་ལགས་ཕེབས་ཚར་ཤག་རེད་བ། འོ་འདི་ད་ངས་ཁྱེད་ཚོ་སྒྲུང་རབ་ཅིག་རེད། ད་དེ་ཏོག་ཙམ་བཤད་ན་ཕེབས་ནས་ཁོ་རང་སྨོན་ལམ་འདོན་ཡ་དེ་ཡང་ཁོ་རང་འདོན་གི་ཡོད་རེད། ཆ་ཚང་འདོན་ཚང་མ་ཚར་ཚར་ཤག་ང་ཚོ་སླེབས་ཡིན། ང་ཚོ་སླེབས། ང་ཚོ་གི་མནན་པ་བྱས་དེ་ཚོ་བྱས། ད་ནི་ང་ཚོ་ད་དུར་ཁྲོད་ལ་ང་ཚོ་འགྲོ་རེད། དེ་ཉིན་གང་ང་ཚོ་དུར་ཁྲོད་ལྷག་རེད། ད་དུར་ཁྲོད་ལ་བཏོན། ད་སྨན་ཁང་ནང་ལ་ནི་བཞག་ཆོག་གི་ཡོད་མ་རེད། དེ་ཉིན་མོ་དེ་བཞག་ས་ཡང་མི་འདུག་དེ་ཡིན་ནའི་ང་ཚོ་ཆུ་ཚོད་ག་ཚོད་རེ་བཞག་ཡ་ཐབས་ཤེས་བྱས། ཨ་ནི་དེ་ནས་ད་དེ་དུས་གནམ་དབྱར་ཁ་ཆར་དུས་རབ་ཅིག་རེད་ཤག་དཀའ་ངལ་འདུག་དེ་ང་ཚོ་དེ་ག་དེ་ལས་ཀ་བགོས་ནས་ནི་ཤིང་ལེན་ག་འགྲོ་མཁན་ད་ཅིག་ཡོད་རེད་བ། སྣུམ་ཐབས་ཤེས་བཏང་ག་འགྲོ་ཡ། ད་ཕུང་པོ་མེ་ལ་སྲེག་དགོས་ཚོད་ནས་ཤིང་དེ་སྣུམ་གཅིག་པུ་ཡོང་གི་མ་རེད། ཡང་ཅི་ནི་དང་ད་ཅིག་མང་པོ་ཅིག་དགོས་ཀྱི་འདུག་ཁོ། འོ་དེ་འདྲའི་བྱས་ནས་དེ་གའི་ཆ་ཚང་ང་ཚོ་ཡར་སྐྱུག་མར་སྐྱུག་བྱས་ནས་གང་ལྟར་ང་ཚོ་གི་དེ་དུས་ཕུང་པོ་དེ་ཞོགས་ཀས་དེ་ཕུང་པོ་ཏག་ཏག་ཉིན་གུང་རྒྱབ་ཏུ་བ་ཅིག་ཁོ་རང་ཕུང་པོ་དེ་ཏག་ཏག་སྲེག་པ་རེད། ཕུང་པོ་སྲེག་ཚང་མ་བྱེད་ཐུབ་པ་རེད་ད། དེ་དུས་ག་ལ་ཀརྨ་གྲགས་པ་ལགས་ཀྱིས་གསུངས་སོང་ཁོ་ཚོ་ལ། ཨ་ནི་ད་དེ་རིང་ད་ང་ད་ལོ་སྟོབས་ན་དེ་གའི་འགྲོ་སོང་རེད་བ། ཨ་ནི་ཕུང་པོ་སྲེག་ག་དེ་རིང་ལས་ལས་སླ་ཅིག་མ་བྱུང་ལབ་སོང་ཁོ་རང་ཚོ་དེ་ལ། ག་རེ་བྱས་ནས་ལབ་ན་ད་ཕྲུ་གུ་ལོ་ཆུང་ཆུང་རྐྱང་རྐྱང་ཅིག་དོ་སྣང་ཆེན་པོ་རྐྱང་རྐྱང་ཅིག་ག་རེ་བྱས་ནས་ཁྲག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 ་བྱེད་ཀྱི་འདུག་ད་མི་རྒན་པ་དེ་ཚོ་མཉམ་དུ་སླེབས་ཡོང་དུས་རྙོག་དྲ་ཞེ་པོ་འདུག་ཨ་ལས་ཨ་ལས་གཅིག་བྱེད་བྱས་ཏེ་མ་བྱེད་པ་བྱས། གཅིག་གཅིག་གཅིག་གིས་ང་ཚོའི་ལུང་པ་ལ་འདི་བྱེད་ཀྱི་རེད། གཉིས་གཉིས་ཀྱིས་ཕུད་ཀྱི་མ་རེད་འདི་བྱེད་ཀྱི་རེད་ཟེར། འོ་འདི་འདྲའི་ལབ་བསྡད་ཀྱི་ཡོད་ས་རེད། དེ་འདྲའི་ལབ་ཀྱི་ཡོད་རེད། ད་དེ་འདྲ་བྱུང་བ་རེད། བར་སྐབས་གཅིག་ལ་མི་ཤི་བའི་རྗེས་ལ་ཨ་ལས་གཞུག་གུ་གི་ཕུང་པོའི་གི་འདས་མཆོད་བྱས་ཀྱི་ཡོད་རེད་བ། དངོས་གནས་བྱས་ནས་ད་དེ་ཁོང་ཚོ་དེ་འདྲའི་འཁྲུག་པ་རྒྱག་ཡའི་རྒྱུ་མཚན་ག་རེ་ཟེར་ན། རྩིས་པས་རེད་བ། ཨ་ནི་ཡོང་ཐུབ་ཡོད་མ་རེད་དེ་ལ། རྩིས་པ་ཡོང་རྩིས་པས་ཐག་གཅོད་བྱས་ན་ནི་སུས་ནས་ཉན་དགོས་རེད་བ། མ་རེད། ཨ་ནི་རྩིས་པ་དེ་སླེབས་ཐུབ་མ་ཐུབ་ཙང་ཨ་ནི་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ང་ཚོ་ལག་ལེན་གྱི་རྒྱུན་དུ་ཉམས་པའི་དབང་དུ་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ཁོ་རང་གིས་འདི་དུས་གསུངས་སོང་། ངས་ཁོ་ཚོ་དུ་རྩིས་ཀྱི་ཐོག་ལ་དེ་འདྲ་དེ་འདྲ་སྦྱངས་པ་རེད། ཁོ་རང་ཚོ་ལ་དེ་དུས་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཅིག་སློབ་ཁྲིད་ཡག་པོ་བྱུང་སོང་རེད་བ། དེ་ནི་ཁོ་རང་གི་ལག་ལེན་ཐོག་ནས་ག་རེ་ག་རེ་གནང་གི་ཡོད་མེད་དེ་ཁྲིད་སོང་བ། འོ་དེ་འདྲས་གསུངས་སོང་། ད་ཁོ་རང་ཡང་ནི་ཨེ་འདྲས་རེད། ད་ཁོ་རང་གིས་འདི་གསུང་གི་འདུག་ད་ངས་ད་ལྟ་བར་དུ་སྨན་རྩིས་ཁང་ནས་རྩིས་བརྒྱབ་པ་ཡིན་ནའི་འདྲ། སྒེར་པ་གི་རྩིས་པས་རྩིས་བརྒྱབ་པ་ཡིན་ནའི་འདྲ། རྩིས་ཤོག་ནང་ལ་བལྟ་ནས་ཨ་ནི་བས་ཨ་ནི་ཁོ་རང་གི་བླ་དེ་ཚོ་ཟ་འདྲེ་ག་པར་གབ་འདུག་བླ་ག་པར་གབ་འདུག་ཅ་ལག་ག་རེ་གབ་ཡོད་ཟེར་དེ་ཚོ་ད་ཆ་ཚང་འདོན་གི་ཡོད་ཟེར། ཁྱིམ་ཚང་འདིའི་ནང་ལ་འགྲོ་ནས་ཨ་ནི་དེ་དང་ཨ་ནི་ཕྱོགས་ག་པར་བལྟས་ཡོད་མེད་བརྗོད་རོགས། ཁ་ག་པར་བལྟས་ཡོད་མེད་ཆ་ཚང་རྩིས་ཀྱི་ནང་ནས་ཧ་ལམ་ཅིག་མ་མཐུན་པ་མི་འདུག་ཟེར་གྱི་འདུག་ད་ལྟའི་ཁོ་རང་དང་ང་སྐད་ཆ་བྱུང་ནས་ཡང་ང་ཐེངས་མ་གཉིས་རེ་གསུམ་རེ་ཅིག་ཁོ་རང་མཉམ་དུ་དེ་འདྲའི་ཕུང་པོའི་གི་སྐོར་ལ་ད་དེ་ཅིག་ག་འགྲོ་དགོས་བྱུང་བ་རེད། བྱས་ཙང་དེ་འདྲས་གསུང་གི་འདུག་བ། ད་དེ་འདྲས་མི་གི་ལག་ལེན་བྱེད་འདི་འདྲས་བྱེད་དགོས་རེད། བྱས་ཙང་ད་ང་ཚོས་གི་འོ་དེ་འདྲས་བྱེད་ཐུབ་པ་དགོས་ཀྱི་ཡོད་རེད། གོ་ཚོད་སོང་ཨ། ངས་ནམ་རྒྱུན་སྨན་པ་དེ་ཚོས་ལབ་གི་ཡོད་རེད། སྤྱིར་བཏང་གི་མི་ཤི་ཚར་ན་སྨན་པའི་ལས་ཀ་མེད་པའི་བཟོ་འདྲ་ཅིག་རེད་བ། མི་གི་ད་དབུགས་ཆད་ཚར་ན་མཇལ་ས་གང་ཡང་ཡོད་མ་རེད། ད་ཡིན་ན་ཡང་སྨན་པའི་ཅིག་ངོས་ནས་མི་ཤི་ནས་ད་རེ་བ་མེད་པ་ཡིན་ན། ཨ་ནི་ཡིན་ན་ཡང་འགྲམ་ལ་བསྡད་ནས་ཅིག་སྨོན་ལམ་འདྲ་བོ་ཅིག་མུ་ནས་བཏོན་ནས་འདི་ལ་བསྡད་ཐུབ་པ་ཡིན་ན། ཡང་ཁྱེད་རང་ལ་སློབ་སྦྱོང་མང་པོ་ཅིག་དེ་ནས་ཐོན་གི་རེད། རེད་བ། འཆི་བའི་གི་རིམ་པ་དེ་ཚོ་ཆ་ཚང་དེ་ཕུང་པོ་མི་ཤི་མཁན་དེ་གས་ཁྱེད་རང་ལ་ཡང་བསྟན་གི་རེད་ད། དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་རེད་ཟེར་བ། འདི་ཁྱེད་རང་འདིའི་འགྲམ་ལ་བསྡད་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་མཐོང་གི་རེད་མི་འདུག་དེ་ནི་གཞན་དག་ཅིག་ནས་ཁྱེད་རང་མཐོང་ཡ་ཡོད་མ་རེད། རང་མིའི་བཤད་ནས་སྟོང་པ་ར་རེད། གང་བཤད་བཤད་རྒྱུ་རེད། དེ་ནས་དེང་སང་དུས་ཚོད་དྲ་རྒྱ་ནང་ནས་འཚོལ་མེད་རེད་བ། མ་རེད། དེང་སང་ཡང་གཞོན་སྐྱེས་ཚོ་ཚང་མ་དྲ་རྒྱའི་ནང་ལ་ཡོད་རེད་ལབ་ད། དེ་དེ་ནས་ནི་གཅིག་ནས་ནི་དྲ་རྒྱའི་ནང་ལ་ཡོད་རེད། དྲ་རྒྱའི་ནང་ལ་ང་ཚོ་གི་སློབ་སྦྱོང་དུ་དྲ་རྒྱའི་ནང་ལ་སྤུས་དག་པོ་ཅིག་རེག་གི་ཁོ་ར་མ་རེད་ད། རེད་བ། འདི་ཚོ་ནི་འདི་རེད། ད་དེ་ངས་འཕྲོས་བཤད་རབ་ཅན་འདི་ཞུས་པ་རེད། ཟ་འདྲེ་གང་གབ་ད་སྲོལ་ལུགས་ཟེར་དུ་ཟེར་བ་ང་ཚོ། ད་སྲོལ་ལུགས་དང་དུ་ཚོ་མ་ཤེས་ནས་ད་མ་གིའི་གི་གབ་པའི་གི་དངོས་པོ་དེ་ཕར་སྟོན་ཐུབ་ན་ཨ་ནི་འགྲིག་གི་ཡོད་རེད། ད་དེ་ནས་དྲུག་པ་དེ་འཆི་དུས་གཟའ་སྐར་སོ་སོའི་འབྲས་བུ་དང་དམིགས་བསལ་སྒྲིབ་བཅོས། དེ་ནས་ཐོན་ཤག་ད་འདི་ད་ག་རང་ལ་བྱེད་དགོས་རེད། ད་ག་ཉིན་མོ་རང་ལ་ཞབས་བརྟན་རེད་བ། ད་དེ་ལ་མདུན་ཆོས་ཟེར་ལབ་ནས་འགྲིག་གི་ཡོད་རེད། ང་ཚོ་གཤིན་རྩིས་བྱེད་དུས་མདུན་ཆོས་དང་རྒྱབ་ཆོས་ཟེར་གཉིས་སྟོན་གི་འདུག་བ། མདུན་ཆོས་ཟེར་དུས་ཕུང་པོ་མ་བཏོན་པའི་གི་སྔ་རོལ་དུ་ཞབས་བརྟན་རིམ་གྲོ་ག་རེ་དགོས་པ་དེ་ལ་མདུན་ཆོས་ལབ་གི་རེད། རྒྱབ་ཆོས་ཟེར་དུས་ཕུང་པོ་ཐོན་ཚར་བའི་གཞུག་གུ་ལ་ཡ་ཨ་ནི་བྱེད་དེ་གི་ཆོས་དེ་ལ་རྒྱབ་ཆོས་ཟེར་ནས་ད་འདི་འདོད་སྲོལ་ཡོད་རེད། རྒྱབ་ཆོས་དེ་དངོས་སུ་མ་པར་ཁའི་ནང་ནས་རྒྱབ་ཆོས་འདི་འདི་འདི་ཡིན་གསུང་གི་འདུག་བ། མདུན་ཆོས་དེ་ནི་མདུན་ཆོས་འདི་རེད་ཟེར་ན་དམིགས་བསལ་གང་ཡང་མ་ད་དུས་ཚོད་མདུན་ཆོས་རེད། རེད་བ། ཕུང་པོ་མ་ཐོན་སྔོན་ལ་བྱེད་དགོས་ཡ་གི་མདུན་ཆོས། མདུན་ཆོས་ནང་ལ་ཡང་ཕུང་པོ་དེ་ཉི་མ་གསུམ་བཞག་གི་ཡོད་ནའི་འདྲ། བཞི་བཞག་གི་ཡོད་ནའི་འདྲ། ཆུ་ཚོད་24བཞག་གི་ཡོད་ནའི་འདྲ། ཨ་ནི་ཁྱེད་རང་གིས་ངེས་པར་དུ་ཉི་མ་རྟག་པར་འདོན་དགོས་ཡ་གི་ཆོས་དེ་དགོས་ཕན་ཆོས་དྲུག་རེད། དགོས་ཕན་ཆོས་དྲུག་དེ་ད་ཉི་མ་རྟག་པར་འདོན་དགོས་རེད། འདོན་ཡ་དེ་ཡང་ཞོགས་པ་དངོས་གནས་བྱས་ན་ནམ་ལངས་དུས་ནས་ཚེས་རེ་རེ་འགོ་བརྩམ་གི་རེད་བ། ཨ་ནི་དེ་དང་དུས་ཚོད་དུ་མཐུན་པའི་རྗེས་ཟིན་པ་བྱས་ནས་སྟོན་ཐུབ་པ་ཡིན་ན་ཉི་མ་གཅིག་གི་གཟའ་སྐར་ས་བདག་ག་རེ་ངན་པ་ཡོད་པ་ཡིན་ན་དེ་གི་གནོད་པ་དེ་ཕར་སེལ་ཐུབ་ཡ་གི་ད་ང་ཚོས་འདོན་ཆ་ལ་གོ་བ་ད་རེད་བ། ཨ་ནི་དེ་ཡོད་ན་མེད་ན་དེ་ཆགས་འགྲོ་གི་རེད། དེ་མ་ཡིན་པའི་གི་ད་སྒྲིབ་བཅོས་གཞན་དག་ཡོད་རེད་བ། ཞེ་དྲག་གི་ཕ་གི་གི་ད་ལྟ་གི་སྒྲིབ་པ་དང་མནན་པ་དང་བཟློག་པ་དང་འདུག་བ། འོ་དེ་ཚོ་ཨ་ནི་ཡང་ཁོ་སྐབས་ཐོག་སྐབས་ཐོག་ལ་དེ་བྱེད་ཚུགས་དགོས་ཀྱི་རེད། ད་ཕུང་པོ་མ་ཐོན་སྔོན་ལ་བྱེད་དགོས་ཡ་གལ་ཆེན་པོ་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་ལ་འདིའི་སྒྲིབ་བཅོས་དེ་རྣམ་པ་ཚོས་འདུག་སེ་བྱས། ད་བདུན་པ་དེ་འཆི་དུས་ལོ་ཟླ་ཞག་དུས་ཉི་ནག་སོགས་གང་འཁེལ་གྱི་བཅོས། ད་འདི་དམིགས་བསལ་རབ་ཆགས་ཀྱི་ཡོད་རེད། ཡང་ཁོ་རང་ཤི་བའི་དུས་ཚོད་ལ་དཔེར་ན་ལོ་ནག་ལ་ཤི་བ་ཡིན་ན་ད་ངན་པ་རེད་བ། ཨ་ནི་ད་ག་ནང་བཞིན་ཟླ་ནག་ལ་ཤི་བ་དང་ཞག་ནག་ཉི་ནག་ཟེར་ཚུལ་ཤི་བ་ཡིན་ན་ཁོ་རང་དམིགས་བསལ་གྱི་སྒྲིབ་བཅོས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་སྐར་མགོ་བཞི་ཟེར་འདྲ་པོ་དེ་འདྲ་འདུག་བ། ཨ་ནི་ད་ག་ནང་བཞིན་གྱི་གཟའ་ཉི་མ་ད་དེ་ཚོ་གཟའ་ངན་པའི་གི་རིགས་དེ་ཚོ་དང་དེ་ཚོ་ཡོད་རེད། བྱས་ཙང་དེ་ཚོ་ཁོ་རང་གི་དམིགས་བསལ་གྱི་ཨ་ནི་ངན་པ་ག་རེ་ཡོད་པ་དེ་ལ་ཨ་ནི་ཁོ་རང་སྒྲིབ་བཅོས་ཅིག་ཟུར་ལ་བསྟན་བཞག་ཡོད་རེད། ད་ག་ནང་བཞིན་བྱེད་ཐུབ་པ་བྱེད་དགོས་རེད། རེད་བ། འདི་དེ་ཕུང་པོ་ཁོ་རང་ལ་བྱེད་དགོས་ཡ་དེ་ཚོ་ཡོད་པ་ཡིན་ན་བྱེད་དགོས་རེད། ད་ཁ་སང་དཔེར་ན་ང་ཚོ་དེ་སླེབས་སོང་བ། གཟའ་ཡི་སྐབས་སུ་ནི་ཉི་མའི་སྐབས་སུ་རེད་བ། ཨ་ནི་སྟེང་དུ་ག་རེ་སྙིང་པོ་བྲིས་ས། ཆུ་ཡི་འཁོར་ལོ་འོག་ཏུ་ཟླ་བའི་སྙིང་པོ་འགོད་ཟེར་སོང་བ། འོ་དེ་ཚོ་ཆ་ཚང་གྲ་སྒྲིག་དགོས་ཀྱི་རེད་ད། བྱས་ཙང་ངས་ཁ་སང་ཞུས་པ་ཡིན་པ། གཤིན་རྩིས་ཙམ་མ་རེད། ད་སྤྱིར་བཏང་ནམ་རྒྱུན། ལྷག་པར་དུ་གཤིན་རྩིས་རབ་བྱེད་ལས་ནི་ད་སྟོབས་མང་པོ་ཅིག་སླེབས་ཀྱི་རེད། རྫས་མང་པོ་ཅིག་ཡོད་རེད། དེ་ཚོ་ད་ང་ཚོ་ར་བས་ན་ད་དེ་རྩིས་དཔྱད་སྡེ་ཚན་ཅིག་ཡོད་རེད། དེ་ལ་ད་འདས་པའི་ནང་ལ་ང་ཚོས་ལྟོ་བྱས་ཏེ་ཚང་མ་འདི་ནས་འགན་འཁྱེར་རོགས་བྱས་ནས་ཅིག་བཙུགས་ཡོད་རེད། ད་དེ་ཚོ་རིམ་པས་རིམ་པས་ད་ལྟ་ཨ་ལས་ད་ཅིག་ཡང་ཚགས་ཚུད་དུ་བཏང་ཡ་རེད་དེ། དེ་ཆ་ཚང་པོ་ར་བ་ཡོང་གི་མི་འདུག་བྱས་ཙང་འདི་ད་ལྟ་ཁྱེད་རང་ཚོའི་ངོས་ནས་ཡང་ད་ལྟ་ནས་ལྟོ་དེ་ཚོའི་ནང་རྫས་ག་རེ་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། འདི་ཚོ་ལ་ཨ་ནི་ཞིབ་འཇུག་བྱེད་དགོས་རེད། ད་ངས་དེ་རིང་རང་ཁྱེད་རང་ཚོ་ལ་ལས་ཀ་ཅིག་བསྐུར་གྱི་ཡིན། ད་འདི་ད་ལྟ་སྐྱོར་དཔོན་གྱི་འགན་འཁྱེར་ཁྱེད་རང་ཚོ་མི་བསྐོ་བཞག་བྱས་ནས་ཨ་ནི་གཤིན་རྩིས་ནང་ལ་ད་ལྟ་འདིའི་གཤིན་རྩིས་ཅིག་འདུག་བ། དེའི་ནང་ལ་ཨ་ནི་ལྟོ་ག་ཚད་འདུག་ཨ་ནི་ལྟོ་ག་ཚད་འདུག་ཨ་ནི་ལྟོ་དེ་ཚོའི་མིང་དེ་དམིགས་བསལ་རྫས་ག་རེ་ག་རེ་དགོས་ཀྱི་འདུག་རེད་བ། དེ་ཚོ་ཚང་མ་ཚུར་འདོན་དགོས་རེད། འགོ་ཚུགས་སོང་ཨ། ཁ་སང་ང་ཚོ་འགྲོ་སོང་ཨ། རྫས་ད་ལྟ་ཁ་སང་ད་དུ་བ་མང་པོ་ཅིག་ཡོད་བསྡད་པ་རེད། ད་ཅིག་དུད་འགྲོ་སེམས་ཅན་དང་འབྲེལ་བའི་སྐོར་ལ་རེད་བ། དཔེར་ན་གཤམ་འདི་ནས་མར་སླེབས་ཀྱི་ཡོད་རེད། དུར་ཤུལ་ཆ་ཟེར་དུས་ཙམ་པ་ལ་དུད་འགྲོ་གི་མི་ཅིག་ག་རེ་ཟ་སུག་མཐིལ་མང་པོ་ཅིག་གི་ཨ་ནི་དུར་ཤུལ་ཆ་ལབ་ཀྱི་འདུག་བ། ཨ་ནི་འདི་དགོས་ཀྱི་རེད། འདི་གི་ཆགས་དགོས་རེད་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ཚོ་ཐབས་ཤེས་ཐུབ་ཡ་འདུག་ན་ཐབས་ཤེས་བྱེད་དགོས་རེད་བ། མ་རེད། ད་དེ་འདི་འདྲ་བོ་རེད་ད། ཨ་ནི་ཁོ་རང་ལ་ཨ་ལས་མང་པོ་མ་བྱུང་ནས་སྣ་ཁ་རེ་ཙི་རེ་ཙི་ལས་མ་བྱུང་ནས་དེ་ཚོ་ཚང་མ་གྲ་སྒྲིག་ཅིག་དགོས་ཀྱི་རེད་ད། འོ་དེ་ཚོ་བྱེད་དགོས་རེད། ཁྱེད་རང་ཚོའི་ནང་ཁུལ་ལ་བགོས་ནས་སུ་སུ་ལ་རྩིས་སྤྲད་ཀྱི་ཡིན་པ་རེད་བ། མི་གཅིག་གིས་ཚང་མ་བྱེད་ཐུབ་ཀྱི་མ་རེད། ཨ་ནི་འདི་ཁྱེད་རང་གི་ཐབས་ཤེས་ཐུབ་ས་རེད་པས་ཟེར་བ། ལྟོ་ཡི་ནང་ལ་འདུག་བ། ང་ཚོ་ལྟོ་ཡི་ནང་ལ་རྫས་འདྲ་མི་འདྲ་འདུག་བ། འོ་དེ་ཚོ་ཚང་མ་ཅིག་ད་ དཔེ་ཆ་ཚང་མ་ལ་མེད། ད་ལྟ་སྐབས་སུ་བ་གཤིན་རྗེ་བྲིས་ཀྱི་འདུག་བ། ཨ་ནི་གཤིན་རྗེ་ཁོ་རང་ནང་ལ་ག་རེ་འདུག་དེ་གི་ཚོ་མར་སྟོན། རྫས་ངོ་མ་ཤེས་པ་དེ་ཚོ་ངོ་མ་ཤེས་ཀྱི་མི་འདུག་ག་བ་ནས་འཚོལ་དགོས་རེད་ཚུར་དྲི་བ་དྲིས་དང་། ཨ་ནི་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ནས་ལབ་ཆོག་གི་རེད། ཁ་ཤས་ཡང་ང་རང་ཚོས་བཟོ་ཡ་དེ་འདྲ་འདུག་ན་བཟོ་ཡ་བཟོས་ནས་ཅིག་བྱེད་དགོས་རེད། བྱས་ཙང་བ་ལ་དེ་འདྲའི་གི་རྫས་དེ་ཚོ་དགོས་ཀྱི་རེད། ད་ལྟོ་ལ་རྫས་ཚང་དགོས་རེད། ཨ་ནི་རྫས་ཚང་དགོས་དུས་རྫས་དེ་ཚོ་རྩིས་པ་སོ་སོས་ཐབས་ཤེས་བྱེད་དགོས་པ་མ་རེད། ད་ལྟ་དེང་སང་ད་ལྟ་ངས་འདི་འདྲའི་རག་མཐོང་སོང་། འབྲུག་པོ་ཡོད་མ་རེད། ད་ལྟ་ང་ཚོ་དེ། ཨ་ནི་འབྲུག་ཏུ་བ་ནི་ཁོ་ཚོའི་ཚོང་ཁང་དེ་འདྲ་ཡོད་རེད། ཚོང་ཁང་དེ་ཚོ་བལ་ཡུལ་ལ་ཡོད་རེད་བས། མདོས་དང་དེ་ཚོ་བཏང་དུས་གླུད་དེ་ཚོ་བཏང་དུས་ཚོང་ཁང་ནང་ནས་རྫས་ཚང་མ་ཉོ་ག་འགྲོ་ཡོད་དོ་བ། ཡོད་རེད་བས། མཐོང་མ་སོང་། ནམ་མཁའ་དེ་ཚོ་ཟེར་རྒྱུ་དེ་འདྲ་འདུག་བ། ནམ་མཁའ་དང་རྒྱང་བུ་དང་། འདི་མ་ཡིན་པའི་གི་དཔེར་ན་ང་རྒྱ་ཤི་བཏང་གི་ཡིན་ལབ་ན་རྒྱ་ཤི་རྫས་ཆ་ཚང་ཁོ་ཚོ་རྩ་ནས་ཉོ་ཆོག་ཆོག་ཡོད་རེད། དེ་འདྲ་འདུག་བ། ད་དེ་ཚོ་ཁོ་ཚོ་གང་ཡིན་ཟེར་ན་ལག་ལེན་གང་ལ་གང་འཚམ་སྤྱི་ཚོགས་ནང་ལག་ལེན་གང་ལ་གང་འཚམ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་ཙང་ཨ་ནི་མི་དེ་ཚོར་དགོས་མཁོ་ཡོད་ཙང་ཁོ་ཚོ་གི་དེ་ཐབས་ཤེས་བྱས་ནས་ཁོ་བླུ་ཡོན་ཞུ་ཡ་ཡོད་པ་ཟེར་བ་རེད་བ། ད་དེ་དཔེ་གོ་ཉེས་ཆོད་རེད་བ། ཁོ་རང་ཚོ་ལ་གནས་སྐབས་བླུ་ཡོན་ཞུས་ནས། ཁོ་རང་ཚོའི་ཚོགས་པ་ཅིག་རག་གི་རེད། ང་ཚོ་ལྟོ་བྱིན་མཁན་དེ་ཚོ་ལ་དགོས་ཡ་དེ་རེད་བ། རེད་བ། རྫས་ཅིག་འཚོལ་ག་འགྲོ་བྱས་ན་གནས་སྐབས་ཅིག་ག་བ་འཚོལ་ག་འགྲོ་གི་འདུག་བྱས་ཙང་དེ་ཚང་མ་དགོས་ཀྱི་རེད། བྱས་ཙང་ད་ལྟ་ངས་ད་ལྟ་གོང་ལ་ཞུས་ཡིན་པ་ཀརྨ་གྲགས་པ་ཁོ་རང་རབ་ཅིག་སླེབས་ནས་ཆ་ཚང་ཐབས་ཤེས་བྱས་ནས་ས་བོད་ལ་ཡང་འབྲེལ་བ་བྱས་ནས་ཐབས་ཤེས་བྱེད་ཀྱི་ཡོད་ཟེར། བྱས་ཙང་ཁོ་རང་གི་ལྟོ་དེ་ཚོ་ཚང་མ་ཁོ་རང་བྱེད་ཀྱི་ཡོད་རེད་ད། ང་ཚོས་འདི་ནས་མར་བཏོན་བཞག་རྒྱུ་དེ་དཔེ་ཆའི་སྟེང་ནས་མར་བཏོན་བཞག་པ་དེ་ལག་ལེན་ཁོ་རང་བྱེད་དགོས་རེད། བྱས་ཙང་ད་དེ་ཚོ་ང་ཚོས་རྫས་དེ་ཐབས་ཤེས་བྱེད་དགོས་གལ་ཆེན་པོ་རེད། བྱས་ཙང་འདི་ད་ལྟ་འདུག་སེ་ཁྱེད་ཚོ་ཆ་བགོས་བྱས་ནས་རེད་བ། ག་ཚོད་འདུག་ག་རེ་བྱེད་དགོས་ཡིན་པ་འདུག་སེ་བྱེད་དགོས་རེད། སྐབས་ཐོག་སྐབས་ཐོག་ལ་ཐག་བཅད་དགོས་རེད། ཧ་གོ་སོང་། འོ་དེ་འདྲའི་དེ་དེ་ལས་ན་ཧ་གོ་དགོས་རེད་བ། བྱས་ཙང་ལྟོ་ལ་ཚང་དགོས་རེད། དེ་མེད་ན་ཡོང་གི་མ་རེད་བ། རེད་བ། དེ་ཡིན་དུས་སྐབས་ལ་སྨན་པ་ཡིན་ན་སྨན་མེད་ནས་ནི་ནད་པ་ནད་གསོ་ཐུབ་ཡ་གང་ཡང་ཡོད་མ་རེད་བ། རེད་བ། ཨ་ནི་སྨན་གཞན་དག་ནས་འཚོལ་ག་རྒྱུགས་ལབ་ན་ཁྱད་མཚར་པོ་རེད་བ། རེད་བ། སོ་སོ་རང་གི་ཕར་དེ་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་སྐབས་ལ་ཨ་ནི་ད་དེ་ལ་རྫས་དེ་ཚོ་དང་པོ་ཐབས་ཤེས་བྱེད་ཡ། ཨ་ནི་རྫས་བྱིན་གྱིས་བརླབ་དགོས་ཡ་ད་དེ་ཚོ་ཚང་མ་ཆོ་གའི་འགྲོ་སྟངས་ཐོག་ནས་ཡོད་རེད། ཨ་ནི་ང་རང་ཚོ་མ་ཤེས་པ་གང་ཡང་ཡོད་མ་རེད་བ། དེ་ཚོ་རེད། འོ་འདི་སྒྲིབ་བཅོས་བྱས། ད་དེ་ནས་བརྒྱད་པ་དེ་ཕྱི་མིག་གང་ལ་ལྟ་བ་ཟེར་ཞིག་འདུག་བ། ད་དེ་ཡང་སྡེ་ཚན་གཅིག་རེད། གཤིན་དང་ལོ་སྙིང་གཅིག་པ་དང་དེ་ཡི་བདུན་ཟུར་ཡར་གྱི་ཞེ་བཞི་མར་གྱི་ལྔ་མཐུན་སྤར་ཁ་གདན་ས་གཅིག་པར་ལྟ་བའི་ཤུལ་དུ་གང་ལའང་ངན་དང་གང་འདོད་རྩུབ་པའི་འབྲས་བུ། འཆི་དུས་ཀྱི་ཚེས་གྲངས་དང་རེས་གཟའ་སྐར་མ་ལས་འདོན་ལ་གཞན་འགྲམ་བརྒྱད་སོགས་ལ་ཡང་རིགས་པས་དཔྱད་དེ། བཏང་གཅོད་ཁ་དམར་གླིང་ཟེར་དེ་རེད། ད་འདི་ཡང་གནད་འགག་ཞེ་པོ་ཆགས་པ། ཕྱི་མིག་གང་ལ་ལྟ་བ། ནི། ད་ལྟ་ད་དུང་ཕྱི་མིག་གང་ལ་ལྟ་བ་ཙམ་མ་ཡིན་པ། ད་གསོན་གཤིན་ལག་པ་འབྲེལ་དུ་འབྲེལ་མི་འདུག་གསོན་གཤིན་ལག་འབྲེལ་གྱི་བཅོས་ཐབས་ཡོད་རེད་བ། ཨ་ནི་དེ་ཚོ་ཡོད་རེད། ད་དེ་གནད་འགག་ཆེན་པོ་རེད། འཆི་བའི་མིག་གིས་ག་བ་ལྟ་དང་ལྟ་མི་འདུག་ཟེར་འདུག་གསོན་པོ་ལ་ལྟ་རེད། གསོན་པོ་ག་རེ་ལ་ལྟ་འདུག་ཟེར་ན། གཤིན་པོ་དང་ལོ་གཅིག་ལོ་ཟླ་གཅིག་པ་བྱས་པ་དང་བདུན་ཟུར་ཡོད་མེད་དང་། ཡང་ཡར་གྱི་ཞེ་བཞི་ཡོད་མེད་དང་མར་གྱི་ལྔ་མཐུན་ཡོད་མེད། སྤར་ཁ་གཅིག་པ་ཡོད་མེད་དེ་ཚོ་ལ་དེ་ནི་ལྟ་གི་ཡོད་རེད་བ། གཤིན་པོ་གི། བྱས་ཙང་ད་དེ་གས་དེ་ཚུར་བཏོན་ནས་ཨ་ནི་ད་དེ་ཁ་སང་གོང་ལ་ཆ་རྐྱེན་གྱི་ནང་ལ་ནང་མི་ཁྱིམ་མཚེས་དུ་ཡོད་དེ་ཆ་ཚང་ཡོད་རེད་བ། བྱས་ཙང་ནང་མི་ཁྱིམ་ཚང་གི་ད་ཕོ་མོ་རྒན་གཞོན་འདི་དང་འདི་བཅས་པ་ལ་ཨ་ནི་ངན་པ་འདུག་འདིའི་ཆེད་དུ་ད་ཞབས་བརྟན་རིམ་གྲོ་ཕབ་དགོས་རེད། ཞབས་བརྟན་རིམ་གྲོ་ག་རེ་ཕབ་དགོས་ཀྱི་ཡོད་རེད། ད་ལོ་གཅིག་གི་གཙོ་བོ་ཀེག་རྩིས་འདུག་ཨ། ཀེག་རྩིས་ཀྱི་ནང་གི་རིམ་གྲོ་དེ་ད་དུང་ཡང་འདི་ག་ལ་གནད་ཆེན་པོ་རེད། རེད་བ། དེ་སྟོན་དགོས་ཀྱི་ཡོད་རེད། འོ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ད་ཨ་ནི་གསོན་གཤིན་ད་ལྟ་འགྲམ་བརྒྱད་དང་གསོན་གཤིན་ལག་འབྲེལ་ཡོད་མེད་དེ་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་རེད། ད་ང་ཚོ་རེད་བ། ད་ལྟ་འགྲམ་བརྒྱད་ཟེར་མཁན་ཅིག་ཡོད་རེད་བ། འགྲམ་བརྒྱད་འདུག་གས། འོག་ལ་འདུག་གས། ཁ་སང་འདི་ནང་། འོ་དེ་ཚོ་ཏག་ཏག་འཁེལ་འདུག་འཁེལ་མི་འདུག་ལྟ་ནས་དེ་ཚོ་ལ་བཅོས་པ་བྱེད་དགོས་རེད། ད་དེ་ནས་དགུ་པ་དེ་ཕུང་པོ་མ་ཐོན་སྔོན་དུ་བསྒྲུབ་བྱའི་མདུན་མཆོད་དེ། ད་གཙོ་བོ་ད་དེ་འདི་ལ་ལོགས་སུ་བཀར་ནས་བཤད་དོ། གོས་འཕེན་ཆོས་དྲུག་གི་སྟེང་དུ་ཨ་ནི་གཟའ་སྐར་སོགས་དུས་ལ་དཔྱད། བྱས། འོ་དེ་བྱས། དེ་ནས་10པ་དེ་ད་ཕུང་པོ་མར་ཐོན་དགོས་རེད། ཕུང་པོ་ཐོན་པའི་གི་དུས་ཚོད་ཅིག་ཡོད་རེད་བ། ད་དེ་རེད། ད་དུས་ཚོད་དེ་ད་ད་ལྟ་11འདི་ལ་ཕུང་པོ་གཏོང་བའི་རིམ་པ་དང་དུས་ནམ་གཏོང་ཟེར་མཁན་དེ་བཤད་འདུག་བ། དེའི་སྔོན་དུ་དུར་རྫོང་དེ་གྲ་སྒྲིག་བྱེད་དགོས་པ་རེད། དུར་རྫོང་། 10་པ་དེ་ལ་དུར་རྫོང་གང་དགོས་ཟེར་གྱི་འདུག་བ། དུར་རྫོང་ཟེར་ན་ཧ་གོ་གི་འདུག་བ། དུར་ས་ལ་མཉམ་དུ་རྫོང་ཡ། སྤྱིར་བཏང་རྫོང་རྫོང་ཟེར་དུས་ཙམ་པ་ལ་མི་གཅིག་འགྲོ་དགོས་ཀྱི་ཡོད་ན་རེད་བ། ཨ་ནི་མི་དེ་རྫོང་ལབ་ཀྱི་རེད་བ། རེད་བ། མི་དེ་རྫོང་ལབ་དུས་ག་ལ་ད་ག་སྟོང་པ་དེ་ལ་རྫོང་ལབ་ཀྱི་མ་རེད། ཨ་ནི་ཁོ་མཉམ་དུ་ག་རེ་འཁྱེར་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། རྒྱགས་ཕྱེ། ད་དེ་འདི་རེད། དེ་ནི་རྫོང་དང་རྫོང་བརྒྱབ་ཟིན་པས་ལབ་དུས་ཙམ་པ་ལ་ད་ཁྱེད་རང་ཚོའི་ཡུལ་སྐད་ལ་ཡོད་མེད་ཧ་མ་གོ། རྫོང་བརྒྱབ་ཟིན་པས་ཟེར་ན། ཆ་ཚང་ཚར་ཟེར་ཟེར། ཅ་ལག་དེ་ཚོ་ཚང་མ་གྲ་སྒྲིག་ཚར་ཡིན་པས། ཁྱེད་རང་གཅིག་ལ་ཐོན་དགོས་ཀྱི་ཡོད་ན། ཕྱོགས་ལ་ཐོན་དགོས་ཀྱི་ཡོད་ན། ཕྱོགས་ལ་ཐོན་དུས་སྐབས་ལ་ཅིག་འཁྱེར་འགྲོ་ཡ་གི་ཅ་ལག་དེ་ཚོ་ག་རེ་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། ད་འོ་དེ་ཚོ་དུར་རྫོང་ལབ་ནས། ད་དུར་རྫོང་ཟེར་ཡ་དེ་ད་ཁོ་ཕུང་པོ་དེ་དང་མཉམ་དུ་ཨ་ནི་བཏང་དགོས་ཡ་གི་དུར་རྫོང་། ད་དུར་རྫོང་གང་དགོས་ནི་ཟེར། གཙོ་བོ་བབ་སྤར་ནས་འདོན་དགོས་རེད། བབ་སྤར་ནང་ལ་ཡོད་པ། དུར་རྫོང་། ཨ་ནི་དེའི་ནང་ལ་ད་སྤྱིར་བཏང་གི་དུར་རྫོང་འདི་ལ་སྤར་ཁ་དེ་དུས་ནས་གཙོ་བོ་མར་གཏན་ལ་ཕབ་བཞག་ཡོད་རེད། གང་ཡིན་ཟེར་ན་ད་དེ་ལ་ཁོ་རང་ལ་དགོས་ཡས་ཀྱི་ཨ་ནི་སྤར་ཁའི་གི་ད་ད་ལྟ་གི་རྣམ་གྲངས་བརྒྱད་ཅིག་སྡོམ་ལ་རྒྱག་རེད་བ། ད་སྤྱིར་བཏང་གི་ད་ལྟ་གི་ཟས་ཀྱི་རིགས་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟ་ཇ་ཡི་རིགས་དེ་འདྲ་འདུག་ག། ཁོ་རང་ལ་རྫས་སྣ་རིགས་མང་པོ་ཅིག་ཡོད་བསྡད་པ་རེད་བ། ཁོ་ལ་ད་མདོར་ན་སྤར་ཁ་འདི་ལ་སྤར་ཁ་སྐབས་དུ་གང་འཁེལ་བ་དེ་ལ་མཁོ་ཡས་ཀྱི་དངོས་པོ་ག་རེ་དགོས་པ་དེ་ཆ་ཚང་ད་དུར་རྫོང་རྒྱག་དགོས་རེད། ད་དུར་རྫོང་འདི་ཁོ་རང་ཁོ་རང་ལོགས་སུ་གཅིག་ནང་ལ་བླུགས་དགོས་ཡ་དེ། ཨ་ནི་དེའི་ནང་ལ་ད་ཟས་སྣ་ཆ་ཚང་དགོས་ཀྱི་རེད། ཨ་ནི་གཅིག་ཁོ་རང་ལ་དགོས་ཡ་གི་ཟས་སྣ་གོས་སྣ་རེད་བ། ཨ་ནི་ལྷག་པར་དུ་ཡང་ཁྱིམ་ཚང་དེ་ཚོའི་ནང་ནས་ཀྱི་ནང་མི་ཤུལ་ལུས་དེ་ཚོ་གི་ཡང་ཁོ་ལ་སྐལ་བ་རབ་ཅིག་ག་རེ་ཕུལ་ཡ་ཡིན་རེད་བ། པེ་ཤག་སྤྲད་ཀྱི་ཡིན་ནའི་འདྲ་ག་རེ་ཡིན་ནའི། ད་གང་ལྟར་སྐབས་དེ་དུས་ཕར་དུར་རྫོང་ནང་ལ་རྒྱག་པ་རེད། ད་དེང་སང་ང་ཚོ་འདི་པའི་མནའ་སེལ་ཙམ་རེད་བ། ད་གནའ་སྔ་མོ་གི་རྫོང་དེ་ཚོ་ཞེ་པོ་རྒྱབ་ཀྱི་ཡོད་རེད་བ། རེད་བ། ལྷག་པར་དུ་རྒྱ་ནག་དེ་ཚོ་དུར་དེ་ལ་ཁོ་ས་དུར་རེད་བ། ས་དུར་ཡིན་དུས་སྐབས་ལ་ཁོ་རོ་སྦས་ཀྱི་རེད་བ། རོ་སྦས་དུས་སྐབས་ལ་སྟོང་པ་སྦས་ཀྱི་ཡོད་མ་རེད། ད་ཡེ་ཤུ་དེ་ཚོ་ནི་ཕལ་ཆེར་སྟོང་པ་རབ་ཅིག་རེད་ཡིན་གྱི་རེད་བ། ཨ་ནི་ག་རེ་ཟེར་དགོས་རེད། རོ་སྒམ་དེ་སྤུས་དག་པོ་ཞིག་བཟོ། དེའི་ནང་ལ་མི་དེ་ལ་གོས་ལོག་གསར་རྐྱང་ཅིག་ཡོད་རེད་བ། ཨ་ནི་དེའི་ནང་ལ་བཞག་ཨ་ནི་མེ་ཏོག་རབ་ཞིག་བཞག་གི་རེད་བ། མེ་ཏོག་རབ་ཅིག་དང་མཉམ་དུ་བྱས་ནས་ཨ་ནི་རོ་ས་ལ་སྦ་གི་རེད་བ་མ་གཏོགས། སྔ་མོ་རྒྱ་ནག་དེ་ཚོ་ནི་དཔེ་གསེར་དངུལ་རེད་བ། ད་རིན་པོ་ཆེའི་རིགས་དང་ནང་གི་ཅ་ལག་རྩ་ཆེན་པོ་ག་རེ་ཡོད་པ་ཡིན་ནའི་ད་དེ་མཉམ་དུ་སྦས་བཞག་གི་རེད་བ། བྱས་ཙང་ཕྱིས་སུ་དེ་མང་པོ་བྱུང་བ་རེད། རྐུ་མ་དེ་ཚོ་ཡོང་ནས་རེད་བ། ཨ་ནི་རོ་ཨ་ལོག་བརྒྱབ་ནས་རྐུ་མ་རྐུ་མཁན་དེ་འདྲ་མང་པོ་བྱུང་བ་རེད། དེ་ཚོ་ཡོད་རེད། གང་ཡིན་ཟེར་ན་ད་རོ་མཉམ་དུ་ཡོང་ཐོན་གྱི་ཡོད་རེད་བ། ད་རྒྱན་ཆ་དེ་ཚོ་ད་ཆ་ཚང་རེད་བ། ཨ་ནི་རྒྱན་ཆ་ལྟ་མཁན་ཡིན་ན་ཁོ་རང་གི་རྒྱན་ཆ་དེ་ཚང་མ་མར་སྦས་བཞག་དགོས་རེད་མཉམ་དུ། ད་དེང་སང་ཡིན་ན་ཡང་རྒྱན་ཆ་དེ་སྦ་ཐུབ་ཀྱི་མ་རེད་བ། བློས་ཐོངས་ཀྱི་མ་རེད་བ། རེད་བ། དེ་ལ་ཅིག་གནོད་པ་འདུག་ལབ་ནས་བློས་ཐོངས་ཀྱི་མ་རེད། དེ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ཡང་དེ་ལ་ཐབས་ཤེས་ཅིག་བྱེད་དགོས་ཅིག་རེད་བ། ཨ་ནི་འདྲ་པོ་རབ་ཅིག་ཡོད་རེད། དེ་ལ་པགས་ཕྱིས་ཅིག་གི་ལུད་ཅིག་བཟོས་བཏང་བཞག་གི་ཡོད་རེད་བ། ད་རེད་བ། དངོས་གནས་བྱས་ན་ཁོ་རང་མར་སྟོན་དགོས་དགོས་ད། བྱས་ཙང་ཉིན་དེ་མི་དེ་བརྫང་ཐུབ་ཀྱི་མ་རེད། མི་འདི་ལ་ཡིད་ཆགས་སེམས་ཆགས། ཨ་ནི་མི་ལ་བརྫང་ཐུབ་ཀྱི་མ་རེད། འདི་འགྲོ་ཙམ་བྱས་ན་མ་གཏོགས་མཉམ་དུ་ཡོད་བ། དེ་འདི་ཚོ་དཀའ་ལས་ཁག་པོ་རེད། ཨ་ནི་པགས་ཕྱིས་བྱས་ལུད་བཟོས་ན་འགྲིག་གི་རེད། ཅ་ལག་དེ་ཚོ་ནི་དེ་འདྲའི་བཙོང་ཐུབ་བྱུང་ན་ཡག་པོ་ཡོད་རེད། འོ་དེ་འདྲའི་རབ་ཅིག་རེད། དེ་འདྲའི་སྐབས་ལ། སྤར་ཁའི་རྫོང་དེ་དུར་རྫོང་དེ་གལ་ཆེན་པོ་རེད། དུར་རྫོང་ཡག་པོ་བྱས་ཏེ་ཁོ་རང་ལ་ཡང་ད་སྐྱེ་བ་ཕྱི་མ་དེ་ལ་ཡང་ཅིག་གི་དཔལ་འབྱོར་དང་ག་རེ་ཕྱོགས་ནས་ཡང་ཟ་ཐང་དེ་ཚོ་ཡག་པོ་ཡོང་གི་རེད་ལབ་ཀྱི་ཡོད་རེད། དུར་རྫོང་ཡག་པོ་མ་བྱས་ན་ཨ་ནི་ཡོད་མ་རེད། དེ་ད་དུར་རྫོང་བྱེད་དགོས་ཀྱི་ཡོད་རེད། དུར་རྫོང་འདི་ཡག་པོ་ཅིག་བྱེད་དགོས་རེད། ད་དུར་རྫོང་དང་ལྷན་དུ་ཡང་ཟ་འདྲེ་བཀབ་པ་དང་གཤེད་བཀབ་པ་ཟེར་དེ་ཚོ་གི་དངོས་པོ་དེ་ཚོ་མར་འདོན་གྱི་རེད་བ། ཨ་ནི་དེ་ཚོ་ཡང་ཆ་ལ་མར་བཏོན་བཞག་རེད་བ། ཁོ་རང་ལ་བཀབ་བསྡད་པ་དེ་ཚོ། ད་སྤྱིར་བཏང་གི་འདི་ཚོའི་རིགས་དེ་ཚོ་ཟ་འདྲེ་དང་གཤེད་བཀབ་པ་དང་སོ་སོ་དངོས་རིགས་དེ་ཚོ། དེ་ཚོ་ད་དུར་ས་རང་ལ་མ་བརྫངས་ནས། ཨ་ནི་ང་ཚོ་སུམ་མདོ་ལམ་སུམ་མདོ་དང་ང་ཚོ་བོད་དུ་བ་ན་མི་མེད་པའི་གི་གྲོག་རོང་དེ་འདྲའི་ནང་ལ་བཞག་གི་རེད། ཤིང་ཚེར་མ་ཡོད་པ། ད་ལྟ་སྐྱེར་པ་དང་དེ་ཚོ་གི་ཡིན་གསེང་ལ་བཞག་གི་རེད། དུར་ཤུལ་དུ་དེ་འདྲ་བཞག་སྲོལ་འདུག་བ། འོ་དེ་འདྲའི་བྱེད་སྲོལ་ཡོད་རེད། འདི་བྱས། ད། འོ་འདི་གནད་འགག་རབ་ཅིག་ཆགས་ཐུབ་ཡོད་ད། འདི་དུར་རྫོང་གི་སྐོར་ལ་བྱས། ད་དེ་ནས་དུར་རྫོང་འདི་ཡག་པོ་བྱུང་བ་ཡིན་ན། ཨ་ནི་ཅིག་གཡང་འགུགས་བྱས་དེ་འདྲ་འདུག་བ། ད་ང་ཚོ་ཡང་མི་ཤི་ཚར་ནས་ ཕུང་པོ་བདུན་འདུས་གཡང་འགུགས་ཅིག་རེད། ད་དེ་གཡང་འགུགས་ཚང་མ་ལ་བྱེད་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན་ད་མི་རྒན་པོ་སྐྲ་རིགས་ཟེར་མཁན་ཡོད་རེད་བ། སྐྲ་རིགས་ཟེར་ན་ད་ཧ་གོ་གི་ཡོད་པས། སྐྲ་རིགས་ཟེར་དུས་ཙམ་པ་ལ་ད་ང་ཚོའི་སྐྲ་རིགས་ལ་དབྱེ་བ་ཁ་ཤས་ཅིག་ཡོད་བསྡད་པ་རེད། ཡིན་ན་ཡང་སྤྱིར་བཏང་ང་ཚོ་སྐྲ་རིགས་ཟེར་དུས་ཙམ་པ་ལ་མི་རྒན་གོག་ད་ལོ་80 90་དེ་འདྲ་རེད་ད། རེད་བ། ཨ་ནི་བུད་མེད་ད་དེང་སང་དུས་ཚོད་བྱས་ན་ད་ལོ་བུད་མེད་ནི་ལོ་50་60་སྐྲ་རིགས་ཁོངས་གཏོགས་རབ་ཅིག་བཞག་གི་འདུག་དེ་ད་ཏོག་ཙམ་དེ་བྱེད་ཀྱི་ཡོད་འགྲོ། མ་འདུག་དེ་སྤྱིར་བཏང་གི་ལོ་80་དེ་ཚོ་80 90་དེ་ཚོ་སླེབས་རྒྱུ་ད་དེ་ཡང་སྤུ་གུའི་སྤུ་གུའི་སྤུ་གུ་མཐོང་ཐུབ་མཁན་ཅིག་དགོས་ཀྱི་རེད་ལབ་དགོས་རེད་བ། རེད་བ། ང་འདྲ་བྱས་ན་ངའི་སྤུ་གུ་བྱས་སྤུ་གུའི་སྤུ་གུ་ཅིག་སྐྱེས་ནས་ཨ་ནི་ངའི་སྤུ་གུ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 ་མཐོང་རེད་བ། ད་ལྟ་ན་རེད་བ། སྤུ་གུའི་སྤུ་གུ་མཐོང་ན་ད་ང་སྐྲ་རིགས་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཚོ་ད་ག་རེ་ད་དེའི་ཕུང་པོ་དེ་ཏོག་ཙམ་སྤྱིར་བཏང་ཕྱི་ལོགས་ལ་བཏང་མི་ཉན་ཟེར་ཡ་རེད་ཡོད་རེད་བ། གཡང་དང་འདི་ཚོ་ཡོད་དུས་སྐབས་ནང་ལ་བཞག་དགོས་རེད་ཟེར་དེ་འདྲ་ཡོད་རེད། ད་དེང་སང་འདི་ཚོ་བྱས་ན་ཡོང་གི་མ་རེད་བ། དེ་དུས་ཙམ་པ་ལ་དེ་ཡིན་དུས་གཡང་འགུགས་བྱེད་དེ་འདྲ་འདུག་བ། སྤྱིར་བཏང་གཤིན་རྗེ་གི་རྒྱས་པའི་རིམ་པ་ནང་འགྲོ་ན་གཡང་འགུགས་བྱེད་ཡོད་རེད། གཤམ་དེ་ལ་གཡང་འགུགས་བྱེད། གཡང་འགུགས་ཀྱི་སྐབས་ལ་མར་འདོན་དེ་ཚོ་དཔེ་རྒྱས་པོ་ཡོད་རེད། དེ་ཚོ་ང་ཚོས་ད་རྗེས་ལ་གཤིན་རྗེ་རྒྱས་པའི་སྐབས་ལ་ཡང་ང་ཚོ་དེ་ཚོ་ཁོ་རང་རིམ་པ་ཅིག་ཆ་ཚང་ཅིག་མར་བསྒྲིགས་ཆོག་གི་རེད་བ། འོ་དེ་འདྲས་བྱེད་དགོས་རེད་ཟེར་བྱས། འོ་དེ་ཨ་ནི་དུར་རྫོང་དགོས་ཡ་དེ་ནང་ལ་ད་ཁོ་རང་ག་རེ་དགོས་ལབ་ཀྱི་འདུག་དེ་གའི་ཆ་ཚང་ཅིག་ཚང་དགོས་ཡ་བྱས། ད་འདིའི་སྐབས་ལ་ང་ཚོ་དུར་རྫོང་གི་ནང་ལ་ཤིང་དང་བྱ་དང་བྱ་ཡི་གི་སྒྲོ་དང་དུད་འགྲོ་སེམས་ཅན་གྱི་རིགས་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ཡོད་ད། དེ་ཚོ་ཡིན་ན་དེ་ནི་ད་ཁོ་གི་ཅིག་སྤུ་ཙམ་ལས་མུ་ནེ་བྱ་ཡིན་ན་བྱ་ཡི་སྒྲོ་ལས་མུ་ནེ་ཐབས་ཤེས་བྱེད་དགོས་རེད། དེ་འདྲས་བྱུང་བ་ཡིན་ན་དེ་དེ་ཁོ། དཔེར་ན་བྱ་གཅིག་གསོས་པ་ཡིན་ན། རེད་བ། བྱ་དེ་གསོས་བཞག་པ་དེ་ལ་བྱ་ཡི་སྤུ་གཅིག་ཁོ་རང་བསྣན་ནས་བཞག་པ་ཡིན་ན་ཁོ་གང་ཡང་མེད་པ་ལས་འདྲ་གི་རེད་བ། རེད་བ། ཨ་ནི་ཤིང་དགོས་ཀྱི་རེད། ཤིང་དེ་ཚོ་ད་ཤིང་རིགས་མ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་ང་ཚོས་ཐབས་ཤེས་བྱེད་དགོས་རེད། རེད་བ། འོ་དེ་ཚོ་རེད།